འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་བརྙན་ཐུང་འདི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། གོང་དུ་སྐུ་པར་ནང་ནས་གསལ་བ་ནང་བཞིན། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་ཁོང་གིས་ལྗགས་རྩོམ་གནང་བའི་བཙན་པོའི་རྒྱལ་རབས་ཞེས་པ་འདིའི་ཐོག་ལ་བཀའ་སློབ་གནང་བའི་བརྙན་ཐུང་ཚན་པ་ཞིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་རྗེས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཐོག་མར་དེ་ལ་ཡ། ད་རིང་འདི་གར་ཕེབས་པའི་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་འདི་གར་ཞབས་སོར་འཁོད་པ་དང་། ད་ག་ནང་བཞིན་ང་ཚོའི་དེ་ལ་ཡ་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཨ་ནི་རེད། ད་ག་ནང་བཞིན་ང་ཚོ་བོད་གཞུང་དོན་གཅོད་ཀྱི་བོད་རིགས་འབྲེལ་མཐུད་པ་སྐུ་ངོ་བཀྲ་ཤིས་ལགས་མཆོག་རེད། ད་ག་ནང་བཞིན་ད་ལྟ་ང་ཚོའི་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་སློབ་སྟོན་པ་ཨ་ནི་སྐུ་ངོ་རིན་ཆེན་དར་ལགས་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ལགས་རེད། ད་ག་ནང་བཞིན་ད་རིང་འདི་ག་ལ་ཡང་ང་ཚོ་ཤེས་ལྡན་གྱི་མི་སྣ་མང་པོ་ཞིག་ད་ས་གནས་ནིའུ་ཡོག་ལ་ཡོད་པའི་ནམ་ཞག་རྒྱུན་ལྡན་ནས་ཅིག་བོད་པའི་ཆོས་དང་རིག་གཞུང་ལ་ཡང་དོ་སྣང་གནང་བསྡད་མཁན། དེ་ལ་དགའ་ཞེན་གནང་བསྡད་མཁན། བོད་མི་རིགས་ཀྱི་ཆེད་དུ་རེད། བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཡང་སྐུ་ལས་སྐྱོན་བསྡད་མཁན་གྱི་ཤེས་ལྡན་གྱི་མི་སྣ་མང་པོ་ཞིག་ང་ཚོ་འདི་ལ་ཡང་མགྲོན་འབོད་ཞུས་ཡོད། ད་ག་ནང་བཞིན་ང་ཚོ་འདི་ལ་ཡང་ད་ཅིག་སེར་སྐྱ་མི་མང་། དད་ལྡན་སེར་སྐྱ་མི་མང་མང་པོ་ཞེ་པོ་ཅིག་འདུག་ཟེར་ནས་ཕེབས་ཤག་རྣམ་པ་ཚོ་ཚང་མ་ལ་ཡང་ང་ཚོ་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ཨ་ནི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་འདི་ལ་ཡང་ཕེབས་པར་བྱོན་པ་ལེགས་ཟེར་ནས་སྙིང་དབུས་ནས་གུས་པས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། རྒྱལ་དབང་འབྲི་གུང་པ་ཆེན་པོ། སྐྱབས་མགོན་ཆེ་ཚང་རྡོ་རྗེ་འཆང་ཆེན་པོ་མཆོག་དེ་རིང་ང་ཚོ་ཧི་མ་ལ་ཡ་དཔེ་མཛོད་ཁང་ལ་ཡང་གསོལ་བ་བཏབ་པ་བཞིན་དུ། ཨ་ནི་མཛད་འཕྲིན་བསམ་གྱིས་མ་ཁྱབ་པ། ཨ་ནི་མཛད་འཕྲིན་ཆེ་ནས་རྒྱ་ཆེན་པོ། མཛད་འཕྲིན་ཆེ་ནས་ཡོད་དེ་ཡོད་རེད། ཨ་ནི་སྐུ་ངལ་གསོ་ཡག་གི་དུས་ཚོད་མཛད་འཕྲིན་ཆེ་ནས་ཁག་པོ་ཆགས་རེད། དེ་ལས་ཡིན་པ་ཡིན་ནའི་ཨ་ནི་ཐུགས་བརྩེ་བ་ཆེན་པོས་ཨ་ནི་ང་ཚོའི་འདི་ལ་ཡང་མཛད་འཕྲིན་ཆེ་ནས་ཞལ་བཞེས་གནང་ནས། འདི་ལ་ཡང་ཆིབས་བསྒྱུར་བསྐྱངས་པ་རེད། ཨ་ནི་དེ་འདྲ་ཡིན་དུས་ངས་ཧི་མ་ལ་ཡའི་དཔེ་མཛོད་རིག་གཞུང་ལྟེ་གནས་ཁང་གི་ཨ་ནི་ངོ་ལས་ཚང་མའི་ཚབ་ཞུས་ནས་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། རིན་པོ་ཆེ་རྣམ་པ་དང་འཕགས་པའི་དགེ་འདུན་ལྷན་རྒྱས། ས་གནས་བོད་གཞུང་ནས་འགན་འཛིན་དང་། དེ་མིན་ད་རེས་དེ་ཡང་ཧི་མ་ལ་ཡའི་ཐེབས་རྩ་ལྷན་ཁང་གི་དེ་ནི་རྒན་ཚེ་དབང་གཙོས་པའི་མཛད་གཙོ་རྣམ་པ། ཐེབས་རྩ་ལྷན་ཁང་། དེ་མིན་བོད་མིའི་སྒྲིག་འཛུགས། ད་རེས་དེ་ཚོགས་བཅར་ཕེབས་པའི་ལྷན་རྒྱས་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ད་དུས་ཚོད་ཐུང་ཐུང་ཅིག་ལས་མི་འདུག་ད་འདིའི་ནང་ལ་ཡང་ད་ཧ་ལམ་ང་རང་ཡང་ད་ལས་ཀ་མང་པོ་བྱས་འདི་བཟོས་ནས་ད་ལོ་འགའ་རུ་ཕྱིན་པ་དེ་ནས་ཅིག་ཞིབ་ཆ་ཞིག་ལྟ་ཡག་གང་མ་བྱུང་། ཅི་དེ་ལོ་ཡར་ལས་ད་78་ལས་མང་པོ་དྲན་གྱི་མི་འདུག་མིང་ཚིག་སོ་སོ། ཡིན་ནས་བལྟས་བལྟས་ད་ཁ་སང་ཞོགས་ཀས་སྔ་པོ་ནས་ཅིག་ཆུ་ཚོད་4་བར་དུ་བ་ཅིག་བལྟས་བལྟས་ཐོག་ཅིག་གི་ལྟ་བྱས་དེ་འདྲ་བྱས་ཁ་ཤས་པ་ཞུ་ཡག་ཡིན། ད་དེ། སྤྱིར་བཏང་ད་ལྟ་འདི་གསུངས་སོང་། ད་འདི་ངས་རྩོམ་སྒྲིག་བྱས་པ། ཨ་ནི་ངས་འདི་ནང་ལ་ང་རང་གི་རྩོམ་པ་ཞེས་མེད། འདི་ག་རེ་ཟེར། སྒྲིག་རྩོམ་བྱས་པ། ཚུར་སྒྲིག་བྱས། གང་ཡིན་ཟེར་ན་འདི་ནང་གི་ཧ་ལམ་ད་ང་རང་རང་གི་རྩོམ་ཞིག་མང་པོ་ཡོད་མ་རེད། ཨ་ནི་གཞི་རྩ་འདི། ཨ་ནི་རྒྱལ་རབས་ཁག་གི་ཡིག་ཆ་ནང་འདི་སྐོར་གྱི་ཚུར་ལྷུ་སྒྲིག་བྱས་པ། མར་སྒྲིག་ཨ་ནི་མཇུག་དེ། དེ་ལེའུ་གི་མཇུག་སྡོམ་དེའི་སྒང་ལ་འདི་ཚོའི་ནང་ལ་ཡང་ཨ་ནི་བོད་ཀྱི་རྒྱལ་རབས་དེ་ཚོ་ཁུངས་ནས། བོད་ཀྱི་རྒྱལ་རབས་ལྷག་པར་དུ་དུས་རབས་18་ཡན། དུས་རབས་14་པ་ཡན་འདབས་ཀྱི་ད་རྙིང་པ་རེད་པ། ལྡེའུ་ཆོས་འབྱུང་དང་། འོ་དེ་ཚོ་ལ་སོགས་པ་བོན་པོའི་ཡིག་ཆ་ཁག་དེ་ཚོའི་ནང་ལ་འཁོད་པ་དེ་གས་དེ་འབྲེལ་བ་ཡོད་ཙང་དེ་གས་ཚུར་སྒྲིག་བྱས། ཨ་ནི་འོ་དེ་བཟོས་པ་ཡིན། བྱས་དུས། ཨ་ནི། རེད། ཐོག་མར་འདི་རྩོམ་དགོས་ཡག་ར་བ་འདི་དེ་ནས་བོད་ནང་ལོགས་ཀྱི་དེ་ནས་སློབ་གྲྭ་ཆེན་མོ་ཁག་ལ་བོད་ཡིག་རྙིང་མའི་སློབ་དེབ་འདི་འདྲས་དེབ་མང་པོ་ཞིག་ཐོན་ཤག་འདི་ཚོའི་གི་དེ་ནས་འབྲུ་ཆེན་མང་པོ་ཅིག་ནང་ལ་ཨ་ནི་ད་འདི་འདྲས་ཡིན་ས་རེད་ཡིན་ས་རེད་ཟེར་བ་མ་གཏོགས་ཏན་ཏན་ཅིག་ཁུངས་ག་ནས་ག་ནས་ཟེར་དེ་མི་འདུག་དེ་ཡིན་དུས་ང་རང་ཡང་ཚིག་འདི་འདྲའི་ཐོག་ལ་བོད་ཡིག་ཏོག་ཙམ་དོ་སྣང་རེ་བྱས་བསྡད་ཡོད། དེ་འདྲ་སོང་ཙང་འོ་འདི་ད་ཏོག་ཙམ་ངས་ཏོག་ཙམ་ཞབས་ཕྱི་ཞུ་ཐུབ་ས་རེད་བསམ། འདི་འདྲ་བྱས་བྱས་དེ་ནས་ད་རེས་འདི་ཚིག་མིང་ཚིག་འདི་ཨ་ནི་ གསར་དུ་དེ་ཚོ་ནང་མེད་པ་གསར་དུ་ཕལ་ཆེར་600་ལྷག་ཙམ་ཡོང་ཡོད། བརྡ་རྙིང་པ་དེ་གའི་དེ་འགྲེལ་བཤད་དེ་ཚོ་ཚང་མ་ལོ་དེ་ནི་ཁུངས། ད་གཙོ་བོ་ཚིག་མཛོད་དང་ཡང་ན་བཀའ་བསྟན་ཁག་ནང་ག་པ་ག་པ་ག་པ་ཡོད་མེད་མ་གཏོགས་ཡང་འདུག་ལོ་ཙཱ་འདི་རེད་མིན་པ་འདུག་བྱས་བྱས་རེད། འདི་མཉམ་པོ་ལ་རྒྱ་ཡིག་གི་ཡང་མིང་ཚིག་བརྒྱ་ཕྲག་ཁ་ཤས་ཡོད། ད་འདི་དང་པོ་དེ་རེད། གཉིས་པ་དེ་ཡང་བསྐྱར་ཞིབ་འཇུག་ཅིག་བྱས་བྱས་དེ་ནས་འདིའི་ནང་ལ་མིང་ཚིག་མང་པོ་ས་གནས་ཀྱི་མིང་ཚིག་མང་པོ་ཅིག་ད་ལྟ་ཡང་ཞུ་བོ་ནུབ་བྱང་མི་རིགས་སློབ་གྲྭ་ནས་ཨ་མདོ་ཅིག་འདུག་ད་ངས་མིང་དེ་དྲན་གྱི་མེད་འདུག་ཁོང་གིས་ས་གནས་མང་པོ་ཅིག་ཏུ་ཕྱིན་བྱས་དེའི་མིང་དེ་ད་དེ་དུས་དམག་རྒྱག་པའི་སྐབས་ལ་མང་ཆེ་རྒྱ་ནག་ས་ཆ་རེད་བ། ད་ལྟ་འབྲི་ཆུ་ཕར་འདབས་དེ་ག་རེད། དེ་ན་རེད་དུས་དེ་ཚོའི་ས་ཆ་མིང་ཐང་གི་སྐབས་ཀྱི་མིང་ཚིག་དང་ད་ལྟའི་མིང་ཚིག་དེ་ས་བཀྲའི་ནང་མགོ་ཐུག་གི་མི་འདུག་ཁོང་གིས་ས་ཆ་མང་པོ་ས་གནས་ལ་ཕྱིན་བྱས་ས་གནས་སོ་སོའི་མིང་ཚིག་ག་འདྲ་ག་འདྲ་ཡིན་པ་རྒྱ་ཡིག་ནང་བྱས་དེབ་ཅིག་བཏོན་ཤག་འདི་བྱས་བྱས་དེབ་གཉིས་པ་འདི་ནང་ངས་དེ་ནས་འདི་ཁོ་རང་གི་མིང་ཚིག་དེ་བཅད་ནས་ས་བཀྲ་ནང་བསྟན་ནས་ཧ་ལམ་ས་ཆ་དེ་ངོ་ཤེས་མ་རོགས་ཡོད། ཨ་ནི་ས་བཀྲའི་སྐོར་དེ་ཨ་ནི་པོ་རོ་ཕེ་སར་གུན་དཱ་ཟེར་མཁན་ཅིག་ཨོ་སི་ཀྲེ་ལི་ཡ་ནང་ལ་ཨོ་སི་ཀྲེ་ལི་ཡ་མ་རེད། ཨོ་སི་ཊྲི་ཡ་དང་ཝེ་ན་ཡུ་ནི་ཝར་སི་ཊི་ཡོད་རེད། དེ་ཁོང་དེ་འདྲའི་ས་བཀྲའི་ཐོག་ལ་མཁས་པ་རེད་འདུག་བོད་དུ་བ་ནས་དེ་འདྲའི་མཁས་པ་མང་པོ་ཕར་ཚུར་བགྲོ་གླེང་བྱས་དེ་འདྲ་བྱས་སོང་། ཁོང་ངོ་ཤེས་པ་ཞིག་བརྒྱུད་བྱས་ནས་ཁོང་གིས་བོད་སིལ་བུའི་སྐབས་ཀྱི་དང་ཨ་ནི་བོད་ཆེན་པོའི་སྐབས་ཀྱི་དང་ས་བཀྲ་ཆ་ཚང་ཁོ་རང་བཟོས་པའི་ང་སྤྲད། བོད་ཡིག་བསྒྱུར་ན་འགྲིག་གི་རེད། ཁྱེད་རང་ག་རེ་བཟོས་ནས་བཟོས་ཞེས་སྤྲད་བྱས་འདི་ཡང་འདི་ནང་གཉིས་པ་འདི་ནང་ཡོད། ད་དང་པོ་ནས་དྲན་གྱི་མི་འདུག་བྱས་བྱས་ཨ་ནི་ས་བཀྲ་དང་དེ་བརྟེན་ད་ལྟ་ས་ཆ་ག་གེ་ག་གེ་ཡིན་ན་དཔེར་ན་འདིའི་སྐབས་ལ་ཁ་ཤས་འདི་ཡོད་རེད་བ། སྐད་ཆ་བཤད་པའི་སྒང་ལ་འོ་འདི་ཕི་ཏོག་འདི་བོད་ཀྱི་ས་ཆ་ཡིན། འདི་ཕི་ཏོག་འདི་འདི་ཨ་ནི་རྒྱ་ནག་གི་ས་ཆ་རེད། འདིའི་བར་གྱི་ས་ཆ་འདི་གའི་གང་ག་ལོ་ཨ་ནི་འབྲོག་པ་ཚོ་སེམས་ཅན་འཚོ་ས་རེད་མ་གཏོགས་དམག་མི་དང་མི་བསྡད་ཆོག་གི་མ་རེད། འདི་གསལ་པོ་ཡོད་རེད་བ། ག་བ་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 ཡིན་མིན་དེ་ཚོ་ས་བཀྲའི་ནང་བལྟས་ན་ཧ་ལམ་གསལ་པོ་མགོ་བཏགས་ཆོད་ཡ་རེད་ཅེས་འདི་འདྲ་རེད། ད་འདི་ཨ་ནི་སྤྱིར་བཏང་གི་ང་རང་ཚོ་ད་བོད་ཀྱི་ལོ་རྒྱུས་འདི་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་རེད་པ། ཨ་ནི་ད་ལྟ་རོབ་ཙམ་བལྟས་པའི་སྒང་ལ་ཡིག་ཐོག་ཏུ་ཡོད་པ་ཁོ་རང་ཆ་བཞག་ན་ཁྱོན་བསྡོམས་པའི་ལོ་རྒྱུས་ཀྱི་སྐོར་ལ་ཐོ་ཡིག་ནང་དུ་ཕར་ཚུར་བལྟས་པའི་སྒང་ལ་ཕལ་ཆེར་ཡིག་ཆ་ཁག་2132་སྐོར་ཅིག་ཡོད་ས་རེད། དེའི་ནང་ལ་རྒྱལ་རབས་སྐོར་དེ་80་སྐོར་ཅིག་ཡོད་ས་རེད། དེ་གའི་ཚང་མ་དུས་རབས་13་ནས་20འི་བར་ལ་ཡང་རྩོམ། ཨ་ནི་བོད་ཀྱི་བཀའ་འགྱུར་དེ་ཚོ་ཤིང་ནགས་འདིའི་སྐབས་ལ་དཔེ་ཞེ་པོ་དར་འདུག་ག་བོད་ཀྱི་བཀའ་བསྟན་འགྱུར་དེ་ཚོ་ཤིང་པར་བརྐོ་ཡ་འདིའི་བར་དུ་དེ་རེད་བ། འདི་འདྲ་ཞིག་རེད། འོ་ད་འདིའི་ནང་ལ་ཅིག་ད་འདིའི་ནང་ལ་མང་པོ་ཅིག་བརླག་བསྡད་ཡོད་རེད་བ། ཡིན་ནའི་གང་ཐོབ་པ་ཐོབ་པ་འདི་གའི་དུ་ཚུར་ཅིག་བྱས་རྗེས་དེ་ནས་རེད། འདི་མིན་པའི་གི་དེ་ནས་པོ་ཏ་ལ་འོག་དེ་བོན་ཆོས་ཞིབ་འཇུག་ཟེར་མཁན་ཅིག་གི་ནང་ལ་ཡང་ང་ཚོ་ངོ་ཤེས་པ་དེ་འདྲའི་ཕར་ཚུར་སྐད་ཆ་དྲིས་པའི་སྒང་ལ་ཡིག་ཆ་ཤོག་དྲིལ་དེ་འདྲ་ཧ་ལམ་དེ་ནས་ས་ཡ་3་ཙམ་ཡོད་རེད་ཟེར་གྱི་འདུག་ཤོག་དྲིལ་ས་ཡ་3་ཙམ། ང་ཚོ་ཕྱི་རྒྱལ་དེ་འདྲའི་མང་པོ་ཞིག་པོ་རོ་ཕེ་སར་དེ་འདྲའི་ཡིག་ཆ་བཟོ་ཡ་བྱས་དེ་འདྲའི་ལོ་20་30་གོང་དེ་འདྲའི་ཁ་ཤས་བྱས་ཡོད་ས་རེད། ཁ་ཤས་ངས་མཐོང་སོང་། དེ་འདྲའི་ཅིག་དེབ་དེ་འདྲའི་བོད་ཡིག་གི་དེབ་དེ་འདྲའི་བཟོས་འདུག་འོ་དེ་འདྲས་བྱས་རྗེས་དེ་ནས་ཁོ་ཚོས་དེ་ཚོ་ཨའི་ཁབ་བཟོ་སྟངས་བསླབ་བྱས་དེ་འདྲས། ད་གང་ལྟར་དེ་ནས་གང་ཐོབ་པ་དེ་གས་དེ་བྱས་རྗེས་ད་ལྟ་ཐོབ་རྗེས་དེའི་ནང་ལ་བྱས་ད་གཙོ་ཆེ་ཤོས་རེད་པོ་དེ་ཏུན་ཧོང་ཡིག་ཆའི་ནང་ལོགས་དེ་ཧྥ་རན་སི་ལ་ཡོད་པ་དང་དེ་ཕེ་ལི་ཡོད་ཟེར་དུས་ཚང་མ་ཨང་ཀི་དེ་P་ཡོད་རེད། དེ་ཨང་གྲངས་ཡོད་རེད། ཡིག་གྲངས་གང་ག་ཨ་ནི་ཨིན་ཇིའི་འདི་ན་ཡོད་པ་དེ་S་ཡོད་རེད། ཨོ་རལ་སི་ཊན་སི་ངས་དེ་ཨང་གྲངས་ཅིག་ཡིག་གྲངས་སོ་སོ་བྱས་འདུག་ཟེར་དེ་ནང་བཀོད་ཡ་ངོ་ཟེར་ཡ་འདི་ཅིག་རེད། ཨ་ནི། འདི་མིན་པའི་དེ་ནི་ཐང་ཧྲུའུ་གི་ད་ཐང་གི་འདི་རྒྱལ་རབས་ཡོད་ལ། ཐང་ཧྲུའུ་རྒྱལ་རབས་ད་པའི་དུས་ཚོད་གང་ག་མགོ་ཐུག་གི་འདུག་ང་ཚོ་འདི་ནང་ལ་དབྱར་སྟོན་དཔྱིད་མ་གཏོགས་ཡོད་མ་རེད། ད་རྒྱ་ནག་ཐང་ཧྲུའུ་དེ་ནང་ཟླ་བ་ཁེལ་གི་ཡིན་ན་ཟླ་བ་དེ་ཚོ་ཡོད་འདུག་ཨ་ནི་ད་དུང་ཁ་གསལ་ལ་ཡོང་གི་འདུག་ཁ་ཤས་ས་ཆ་གཅིག་ལ་ཡང་དེ་ནི་བོད་དམག་གིས་ཞེ་པོ་ཞིག་ཐོབ། རྒྱ་མི་མང་པོ་ཅིག་བསད་ནས་དེ་ས་ཆ་དེ་ལ་ད་ཡག་པོ་དྲན་མི་འདུག་ད་དེ་དུར་རྒྱ་དུར་ལ་དུར་ཅིག་འདི་འདྲས་ཅིག་ཟེར་གྱི་འདུག་འདི་ནང་ལ་འོ་ད་འདིའི་རྒྱུད་འདི་ནང་རྒྱ་ནག་ཁོ་རང་ཚོ་འདི་ནང་ལ་ཨ་ནི་འོ་དེ་དུས་དཔེ་ང་ཚོ་གྱོང་མང་པོ་རག་སོང་། ཨ་ནི་འདི་དམག་དཔོན་འདི་དགའ་ཐག་ཆོད་བྱས་དེ་ནས་ འཕག་འཚག་བརྒྱབ་མཆོངས་པ་སོང་། མཆོངས་པའི་སྒང་ལ་ཨ་ནི་སྐེ་ལ་ཡོད་པའི་གཟི་འབྲུ་དེ་ཚོ་འཐོར་ནས་དེ་འདྲ་བྱས་སོང་། དེ་འདྲ་ནང་བཞིན་གསལ་པོ་བྲིས་འདུག་བ། གསལ་པོ་བྲིས་འདུག་ང་ཚོ་འདི་ན་ད་བོད་ཀྱི་འདི་ན་ཅིག་ད་ལྟ་ཚོ་གང་ག་ལོ་ཧ་ལམ་ཉིན་ཐོ་འདྲ་པོ་ཅིག་ལོ་འདིའི་སྒང་རྒྱལ་པོ་འདས་བཞུགས་བཙན་པོ་འདས་བཞུགས་བྱ་བ་ཆེན་པོ་ག་རེ་བྱུང་བ་རེད། ཆད་ཆད་འདི་གས་མ་གཏོགས་ཅིག་སྤྱིར་བཏང་གི་འགྲེལ་བཤད་བརྒྱབ་ན་བསམ་ཚུལ་བཤད་ན་འདི་འདྲས་མ་རེད། ད་ཁོ་དངོས་ཡོད་ཀྱི་ད་ལོ་རྒྱུས་བཅོས་མ་བཅོས་པ་རེད་ཟེར་བ། ཁོ་དངོས་ཡོད་ཀྱི་ག་རེ་ག་རེ་བྱུང་བ་འདི་ད་འདི་གས་ཐོ་བརྒྱབ་པ་འདྲ་པོ་ཅིག་འདི་འདྲས་རེད་པ་རེད། ད་ཁ་ཤས་ཁ་ཤས་གྲི་གུམ་བཙན་པོ་ཚོ་གང་བརྒྱབ་པ་མ་གཏོགས་འདི་འདྲས་ཅིག་རེད་འདུག་ད་འདི་གས་གང་ལྟར་ནང་ལོགས་ལ་ཡང་བོད་ཀྱི་རྒྱལ་རབས་ལྔ་ནང་ལོགས་ལ་དེ་ནས་ཡོ་ག་ལྷ་བརྒྱད་ཅན་ཟེར་གྱི་འདུག་ཡོ་ག་ལྷ་བརྒྱད་ཅན་ཟེར་འདི་ནང་ལ་ཨ་ནི་ཅིག་ད་བོད་རྒྱལ་རབས་འདི་དབྱེ་བ་ཕྱེ་སྟངས་ལ་སྟོད་གཉའ་ཁྲི་བཙན་པོ་ཡན་ཆོད་ལ་ཡང་དེ་ནི་ད་གང་ལྟར་སྟོད་ལྷ་རབས་ཟེར་མཁན་ཅིག་བྱས། བར་སྔ་དར་ཟེར་མཁན་ཅིག་སྨད་སྲིད་བཅས་གསུམ་གྱི་ཐོག་ལ་ཡང་འདུག་སེ་བྱས་བྱས་འདིའི་གཞི་འདྲ་པོ་སྒྲོམ་གཞི་འདྲ་པོ་བྱས་བྱས་འདི་བྱས་པ་རེད། འདི་ན་ང་ཚོ་ད་བོད་བཙན་པོ་ཟེར་བའི་སྒང་ངས་ཚིག་འདི་བཤད་པའི་སྒང་ལ་བོད་བཙན་པོ་ཟེར་དུས། བཙན་པོ་ཟེར་དུས་ཅིག་དབང་ཡོད་བཏང་ཡས་འདི་འདྲས་ཀྱི་འདི་གཅིག་པོ་མ་ཡིན་པ། བཙན་པོ་ཟེར་དུས་དེ་ནས་ཨིན་ཇི་ནང་ལ་ཨེམ་ཕ་ཡར་ཟེར་རེད་བ། རྒྱ་ནག་སྐད་ནང་ལ་ཏི་གོ་ཟེར་རེད་བ། འདི་ཟེར་དུས་སོ་སོ་རྒྱལ་ཁབ་གཅིག་ལ་དབང་བསྒྱུར་བས་མ་ཚད་རྒྱལ་ཁབ་གཞན་དག་ལ་དབང་བསྒྱུར་མཁན་གྱི་འདི་འདྲ་ཅིག་གི་ལ་བཙན་པོ་ཟེར་གོ་དགོས་པ། ཨེམ་ཕ་ཡར་ཟེར་ཡས་དེ་ལ། འོ་འདིའི་གི་སྐབས་ལ་དེ་ནས་བོད་རང་ཉིད་ཀྱི་ཙམ་མ་ཡིན་པའི་ཨ་ནི་དེའི་གཡས་གཡོན་གྱི་ད་བོད་དཔེར་ན་རྒྱ་ནག་ནུབ་ཕྱོགས་ལ་ཆ་བཞག་ན་འདི་ག་ལ་རྒྱལ་ཁབ་མང་པོ་ཡོད་རེད་བ། སྲོང་བཙན་སྒམ་པོ་ནས་བྱས་སྐབས་ནས་བཞིན་འགོ་ཚུགས་བྱས་ཨ་ནི་དེ་ཚོ་ད་དེ་རྒྱ་སྐྱེད་ནས་ཨ་ནི་སྟག་གཟིག་ཡོད་ས་དེ་བ་དང་ཨ་ནི་ད་རྒྱལ་ཕྲན་ཨ་ཤ་དང་ད་དེ་འདྲས་མང་པོ་ཅིག་རྒྱ་ནག་ངོ་ཅོག་དང་དེ་འདྲས་མང་པོ་ཅིག་ཐ་ན་རྒྱ་ནག་རྒྱལ་ས་དེ་གླེང་ཡོད་རེད་པ། ལོ་རྒྱུས་ཐོག་དེ་འདྲས་རེད། འོ་ད་དེ་ཚོ་ཡིན་ཙང་བོད་བཙན་པོའི་རྒྱལ་རབས་ཟེར། དེ་ནས་ད་ལྟ་ལྡེའུ་ཆོས་ཆོས་འབྱུང་ཆུང་ང་ཅིག་ཡོད་རེད་པ། ལྡེའུ་ཆོས་སྲས་ཀྱི་འདི་ནང་ལ་དེ་ནས་འདི་གསུངས་འདུག་པ། གདུང་འདི་ཨ་ནི་སྤུ་ཕུད། གདུང་ནི་བོད་བཙན་པོའི་གདུང་ནི་སྤུ་ཕུད་རེད། རྒྱལ་པོ་གི་ནི་སྤུར་རྒྱལ་རེད་ཞེས་གསུངས་པ་དག་གིས་དེ་ནས་དེའི་གི་ད་སྐོར་ལ་ངས་ད་ལྟ་ད་ང་ཚོ་ཞིབ་འཇུག་ད་དུང་བྱེད་དགོས་ཀྱི་འདུག་ད་ང་དུས་ཚོད་མང་པོ་མ་བྱུང་རེད་པ། འདི་ནང་ལ་ཡ་ཨ་ནི། བོད་འདིའི་སྐབས་ལ་ད་ལྟ་སྤུ་རྒྱལ་གྱི་གདུང་གི་སྐོར་ལ་ཞུས་ན་གཉའ་ཁྲི་བཙན་པོ། ཡོ་ག་ལྷ་བརྒྱད་ཅན་ནང་ལ་དེ་འདི་ད་ཐོག་མར་ད་ལྷ་རབས་རེད་འདུག་བ། འདི་སྐབས་འཛམ་བུ་གླིང་གི་ད་ངས་དུས་ཚོད་འདི། འདིའི་དུས་ཚོད་འདི་ལྷ་རབས་འདི་ད་ལོ་སྤྱི་ལོ་གོང་གི་ལོ་3500་ཅིག་ལ་བཞག་གི་ཡོད། ལྷ་རབས་འདི་ཡིན་ན་འཛམ་བུ་གླིང་ཁོ་ར་ལ་ཡང་འཛམ་བུ་གླིང་ཁོ་རའི་ཡིག་ཆ་གང་ག་ཟིན་ན་ཡང་ལྷ་རབས་ཀྱི་དུས་ཚོད་ཅིག་བརྩི་ཡག་འདུག་དེ་ཚོ་ལ་ཕར་ཁུ་ཞིབ་འཇུག་བྱས་ཁུ་འགྲིག་ཡག་གལ་ཆེན་པོ་ཡིན་ས་རེད། འཛམ་བུ་གླིང་གི་ལྷ་རབས་ཀྱི་ལོ་ཚད་འདི་དང་ང་ཚོའི་ལྷ་རབས་ལོ་ཚད་འདི་དང་བསྟུན་དགོས་འདུག་ཨ། འདི་ན་ད་དེ་ཚོ་ཡང་ཡིག་ཆ་མང་པོ་ཞིག་བལྟ་དགོས་རེད་བ། དེ་ཚོ་ཞིབ་ཕྲ་ཅིག་བྱེད་ཡག་བྱུང་ཡོད་མ་རེད། དེ་ཚོ་ཅིག་བལྟས་བྱས་ཏག་ཏག་ཅིག་དགོས་ཀྱི་འདུག་ཨ་ནི། དང་པོ་དེ་ད་ཡིག་ཐོག་ཏུ་ཡོད་པའི་མངའ་མཛད་10འམ་12་བྱུང་ཡོད་རེད། དེ་སྤྱི་ལོའི་སྔོན་གྱི་ལོ་1500་རེད། དེའི་སྐབས་ལ་དེ་ནས་ལྡེའུ་ཆོས་འབྱུང་ཆེ་འདི་ནང་ག་རེ་གསུངས་རེད། སྟ་རེ་དགྲ་སྟ་དུས་དེར་ལག་ཆ་བྱུང་གསུངས་དུས་དེ་ནི་དཔེར་ན་ནི་ལྕགས་ཆས་ཀྱི་དུས་རབས། ལྕགས་ཀྱི་དུས་རབས་རེད་པ། འཛམ་བུ་གླིང་ལ་ལྕགས་ཆས་ཀྱི་དུས་རབས། ལྕགས་ཆས་དུས་རབས་ནི་རྒྱ་ནག་གི་ལྕགས་ཆས་དུས་རབས། རྒྱ་གར་ལྕགས་ཆས་དུས་རབས་བྱས་ན་རྒྱ་གར་སྔ་ཡོད་རེད་པ། ང་ཚོ་རྒྱ་གར་བོད་འདིའི་བར་དུ་ཡོད་པ་དེ་འདྲ་ཡིན་དུས། དེ་དུས་ད་ལྕགས་ཆས་དུས་སྐབས་དེ་ལ་སྤྱི་ལོའི་སྔོན་གྱི་ལོ་1500་དེ་ཏག་ཏག་རུ་མཐུན་གྱི་འདུག་དེ་མངའ་མཛད་12་སྐབས་ལ་ཡང་། འདིའི་གཞུག་ལ་ཞང་ཞུང་རྒྱལ་རབས་18་བྱུང་བ་རེད། དེ་1500་ནས་1100་ཙམ་ཞིག་ད་དེའི་ལོ་རྒྱུས་ཞིབ་པ་ནམ་མཁའི་ནོར་བུ་དེ་འདྲ་མཛད་འདུག་ཨ་ནི་དེ་འདྲ་མང་པོ་ཞིག་ཡོད་རེད། བོད་ནང་ལ་ཀྲུང་དབྱང་མི་རིགས་སློབ་གྲྭ་དེ་ལ་པདྨ་རཱ་གའི་པད་རཱ་ཟེར་མཁན་དེའི་ནང་ཚོ་ནང་ལ་ཞིབ་ཕྲ་རྒྱལ་ས་ག་འདྲས་ཡིན་མིན་དེ་འདྲས་འདུག་དེ་ནས་དེའི་གཞུག་གུ་ལ་ཨ་ནི་སིལ་མ་རྒྱལ་ཕྲན་སིལ་མ་12་སམ་ཡང་ན་ཨ་ནི་40་ཟེར་འདུག་ད་དངོས་གནས་ཏུན་ཧོང་གི་ཡིག་ཆ་ནང་བཞིན་གྲངས་ཀ་བརྩིས་པ་ན་27་འདུག་དངོས་གནས་བརྩི་ཡག་ཡོད་པའི་ས་ཆ་བརྩི་ཡག་ཡོད་པའི་གྲངས་ཀ་འདི་ཡིན་དུས་དེ་ལོ་1100་ཐམ་པ་ནས་སྤྱི་ལོ་སྔོན་གྱི་ལོ་390་བར་དུ་དེ། དེ་འདྲ་རེད་འདུག་ཨ་ནི་ ཨོ་ད་ལྟ་ཡོ་ག་ལྷ་བསྐྱེད་ཅན་གྱི་རྗེས་སུ་བསྟན་པའི་སྒང་ད་འདི་ཁྲི་སྲོང་ལྡེ་བཙན་ད་འགོ་ང་ཚོ་འདི་ད་ཁ་ལ་གཉའ་ཁྲི་བཙན་པོ་ནས་འགོ་བཙུགས་པ་རེད་པ། གཉའ་ཁྲི་བཙན་པོ་འདི་ཁོ་རང་ལྷ་རབས་ཀྱི་རྩིས་ཡིན་པའི་སྒང་གཉའ་ཁྲི་བཙན་པོའི་ཡབ་འདི་དེ་ང་རང་འཇིག་རྟེན་འདི་བོད་ལ་མ་ཕེབས་གོང་ལ་ཨ་ནི་གཙུག་ཁྲི་བཙན་པོ་ཞུ་མཁན་དེ་ཡི་གེ་ལྷ་ཡུལ་ལ་ཡོད་རེད་པ། འདི་བར་དུ་གདུང་རབས་འདི་དེ་ནས་15བརྩི་གི་འདུག་པ། 15བརྩིས་བྱས་དེ་ནས་ཡབ་ལྷ་ལྡེ་དྲུག་ཟེར་མཁན་དེ་སྤུ་གུ་བདུན་ཡོད་བྱས་བྱས་བུ་བདུན་ཡོད་བྱས་ད་དེ་ས་ཆ་བདག་པོ་མི་འདུག་སེམས་ཅན་བདག་པོ་མི་འདུག་ཁྱེད་རང་ཚོ་མར་ཞིག་འགྲོ་དགོས་རེད་ཟེར། ང་འགྲོ་གི་མེད་ཁྱོད་འགྲོ་གི་མེད་ཟེར། ད་ནི་མོ་བརྒྱབ་ནས་ཤོ་བརྒྱབ་ནས་ཤོ་གཡུགས་ནས་སུ་ཐར་ཡིན་ན་ཨ་ནི་གཙུག་ཁྲི་བཙན་པོ་ཤོ་ཤོར་ནས་གཙུག་ཁྲི་བཙན་པོ་མར་ཕྱིན། ཨ་ནི་ཁོ་ཚོ་ཅིག་ད་མང་པོ་ཅིག་འཕྲུལ་ཆས་མང་པོ་ཞིག་ལྷ་ཡི་འཕྲུལ་ཆས་ཀྱི་མང་པོ་ཞིག་སྤྲད་བྱས་ལྷ་ལ་བབས་ནས་དེ་ནི་འདི་འདྲས་ད་ཁོ་ཚོ་ས་ཆ་གང་ག་ལ་ད་ལྟ་ངོས་ཟིན་ཡག་འདུག་བ། ག་འདྲས་ག་འདྲས་ཡིན་རྒྱུ་ཀོང་པོ་ཡོད་སའི་རྒྱུད་འདུག་བ་རེད་འདུག་དེ་ནས་དྭགས་པོ་ཀོང་པོ་འདུག་བ་ནས་ཡར་ཡོང་ཡོང་ཞིག་འདིའི་རྒྱུད་ལ་མ་ཀོང་པོ་རྒྱུད་ལ་ཡིན་ས་རེད། འདི་ཡིན་དུས་འོ་འདིའི་ཡིག་ཆ་ནང་ཁ་ཤས་འདི་རེད། ད་འདི་འདི་རེད་འདུག་བ། དེ་ནས་གཙུག་ཁྲི་བཙན་པོ་ཟེར་མཁན་དེ་དེ་ནས་གཅེན་པོ་གསུམ་ཡར་བྱས་གཅུང་པོ་གསུམ་མར་བྱས་བྱས་བར་གྱི་ཁྲི་བདུན་བརྩེགས་འདི་ཨ་ནི་མར་དམུ་རྒོད་ཁོ་རང་ཚོ་ཡིག་ཆ་ཁ་ཅིག་ན་བཤད་ན་དམུ་རྒོད་ཆེ་དྲགས་ནས་གྱོང་པོ་ཞེ་པོ་ཞིག་གྱོང་དྲགས་ནས་ཁ་ཤས་འདུག་བཏང་པ་རེད། ཡང་ལོ་རྒྱུས་གཅིག་ནང་ད་ལྟ་མོ་བརྒྱབ་ཅིག་ཞུ་ཞུ་བ་དང་འདི་འདི་ཕལ་ཆེར་བདེན་པ་ཡོད་ས་རེད། ད་ལྟ་འདི་གཉིས་ཀ་ཡིན་ས་རེད། དམུ་ཡུལ་དུ་བཅུག་ཟེར་བ། དམུ་ཡུལ་དུ་བཅུག་ཟེར་དུས་ཡུལ་དེའི་མིང་ལ་དམུ་ཡུལ་ཡིན་ས་རེད། དམུ་ཡུལ་དུ་བཅུག་ཟེར་མི་ནས་ཡང་ཞང་ཞང་ཡིག་ཆ་གཞན་དག་ནང་དམུ་ཡུལ་ག་བ་རེད། དེ་ནས་ཡང་འགྲོ་དགོས་ཟེར་འདྲས་ཡང་ཏུན་ཧོང་ཡིག་ཆ་ཡང་བོད་སྒྲུང་འདྲ་པོ་དེ་འདྲས་མང་པོ་ཅིག་ནང་དེ་འདྲས་ཡོང་གི་འདུག་ཡུལ་གྱི་མིང་ལ་དམུ་ཡུལ་བྱས། དམུ་རྗེ་ཞེས་འདིའི་སྐབས་ལ་དམུ་རྗེ་ཞེས་གྲགས་པ་བྱུང་འདུག་ཁོ་རང་ཡབ་དེ་གཙུག་ཁྲི་བཙན་པོ་དེ་ལ། འོ་འདིའི་སྐོར་ལ་ངས་ཡང་ཞིབ་ཕྲ་བྱུང་མ་ཡོང་བྱས། དེ་ནས་ངས་དེ་ནང་ལ་དམུ་རྒྱལ་གཉའ་ཁྲི་བཙན་པོ་དང་། གདུང་ནི་སྤུ་བོས་དང་རྒྱལ་པོ་ནི་སྤུ་རྒྱལ་དུ་གསོལ། ཟེར་ཡ་འདིའི་སྐོར་ལ་དེ་ནས་དམུ་རྒྱལ་གཉའ་ཁྲི་བཙན་པོ་དེ་ཏོག་ཙམ་འགྲིག་མི་འདུག་གཉའ་ཁྲི་བཙན་པོ་དེ་རེད་མི་འདུག་ཁོ་རང་ཡབ་དེ་གཙུག་ཁྲི་བཙན་པོ་ཟེར་མཁན་དེ་རེད་འདུག་དམུ་རྒྱལ་དེ། དེ་ནས་ཡང་ལྷ་ནི་མི་ལྷ་ཡང་གཞན་དག་ཅིག་གི་ནང་ལོགས་ཡོད། བཏང་བྱས་དེ་ནས་ཁོ་རྒྱལ་པོར་བསྐོ་ག་བྱས་ལྷས་ཡོང་། ཨོ་དེ་འདྲའི་གཏམ་རྒྱུད་ཞིག་འདུག་བ། ཡང་འདི་ན་ཞིག་ཡོད་རེད། འདིའི་གཞུག་དེ་བྱས་བྱས་ཨ་ནི་བོད་ཡུལ་དམུ་ཡུལ་ལམ། ད་དེ་ནས་ས་གནས་སྤུ་ཡུལ་ཟེར་མཁན་ད་དེ་ད་ལྟ་འདི་གདུང་ནི་དེ་ནས་འདི་སྤུ་རེད་ས། སྤུ་ཡུལ་དེ་ང་ཚོ་ས་དང་པ་ཞིག་སྤུ་ཁྲིད་དེ་སྤོ་བོའི་ཡུལ། དེང་སང་ས་པ་དང་སྤོ་ཁྲིད་འདུག་བ། ཡིན་རྒྱུ་རེད་འདུག་དེ་སྤུ་ཡུལ་དེ་སྤོ་བོའི་ཡུལ། ཀོང་པོ་ནས་མར་བྱས་ཀོང་པོ་རྒྱ་ནག་མར་བྱས་ན་སྤོ་ཡུལ་ནང་རེད། སྤོ་བོའི་ནང་སླེབས་ཀྱི་རེད་བ། འོ་དེའི་རྒྱུད་ལ་བྱས་བྱས་དེའི་རྒྱུད་ནས་དེ་ནས་སྤུ་རྒྱལ་ཟེར་བྱས་ད་ང་རང་ཚོ་སྤུ་རྒྱལ་བོད་ཀྱི་བཙན་པོ་འདི་གི་གདུང་རྒྱུད་འདི་དེ་སྤུ་རྒྱལ་ཟེར་བྱས་དེ་རེད་འདུག་ཨ་ནི་སྔ་མ་སྔ་མ་བོད་ཀྱི་མཚོན་རྡོ་མཚོན་དེ་ཚོ་ནང་སྤུ་བཙན་ཟེར་བྱས་ཡོང་གི་འདུག་བ། དེ་འདྲ་ཟེར་བྱས་བྱས་ད་ལྟ་འདི་ནས་དེ་འདིའི་སྐབས་ཀྱི་དམག་མི་དེ་འདྲ་བཏང་བྱས་ད་ཕར་ཕྱི་ལོགས་ལ་བཏང་བྱས་ད་ལྟ་ལ་དྭགས་བོད་མཁར་བུ་ཟེར་ཟེར་དེ་བོད་མཁར་བུ། ད་ལྟ་དགེ་འདུན་ཆོས་འཕེལ་གྱི་ཁ་ཆེ་ཚོ་བོད་བཏགས་པ་ཟེར་དུས་འོ་དེ་དེ་མཁར་བུ་མ་ཟེར་ཏེ་བོད་མཁར་བུ་ཟེར་མཁན་ཞིག་ཡོད་རེད། བོད། ཁོ་ཚོ་བོད་ཟེར་བོད་བོད་བོད་ཟེར་དངོས་གནས་བོད་ལ་ལ་དྭགས་ཀྱི་ལ་བོད་ཟེར། བོད་མཁར་བུ་ཟེར་འདི་ལྟ་ཡ་ག་རེ་ཟེར་ན་མར་གཤམ་ལ་ཀི་ལོ་མི་ཊར་25ཅིག་ནང་ལ་གཤམ་ཤར་མཁར་བུ་ཟེར་འདུག་བ། ཁོ་གཉིས་མ་གཏོགས་ཡ་ཆུ་ཐོད་དུ་བོད་མཁར་བུ་ཟེར་འདུག་བ། འདིའི་རྒྱུད་དུ་ནི་དམག་མི་མང་པོ་ཡོད་ས་རེད། ད་ལྟ་ཡང་འདིའི་རྒྱུད་ལ་མི་མང་པོ་ཞིག་འདི་གའི་སྤུ་རིག་པ་ཟེར་གྱི་འདུག་སྤུ་རིག་པ་ཟེར་དེ་ཁ་ཆེའི་རྒྱུད་རིགས་ཅིག་རེད་བསམ་གྱི་འདུག་མང་ཆེ་ལ་དྭགས་རྒྱུད་འདི་མ་གཏོགས་ཡང་དངོས་གནས་བོད་པའི་རིགས་རེད་འདུག་གདོང་གང་ག་བོད་པ་རེད། ད་ཁ་ཆེ་རེད་བ། དེ་ཡང་མི་རབས་ཁ་ཤས་གོང་ལ་ཁོང་ཚོ་གྲྭ་པ་ཚོ་དེ་འདྲའི་ཤུལ་ད་དེ་འདྲ་སུ་དང་ཀླུ་གཏོར་བཏང་བྱེད་ཀྱི་ཡོད་རེད། ད་དེང་སང་ད་དེ་འདྲ་ཡོད་མ་རེད་བ། དེ་འདྲས་བྱས་བྱས། གདུང་འདི། ད་འདི། འོ་དེ་གདུང་རབས་16པ་རེད་བ། ད་16དེ་གཙུག་ཁྲི་བཙན་པོ་བྱས། དེ་ནི་ལྷ་ཡི་ནང་མ་ཆགས་སྲིད་པའི་ལྷ་ཅིག་མར་བསྐོས་བྱས་བཙན་པོ་ཅིག་རྒྱལ་པོ་ལ་བསྐོས་པ་ཅིག་ད་ལྷ་རབས་ཁོ་རང་ཚོ་ནང་འདྲེན་ཞིག་ཡོད་རེད། འདི་ཡིན་དུས་ཨ་ནི་གཉའ་ཁྲི་བཙན་པོ་ད་ཁྲི་ལ་བསྐྱལ་ནས་གཉའ་ལ་བསྡད་ནས་གཉའ་ཁྲི་བཙན་པོ་ཟེར་ལོ་རྒྱུས་ང་ཚོ་ཡོངས་གྲགས་རེད་བ། དེ་ཞུ་མི་དགོས་བྱས། ད་འདི་དུས་རབས་སྤྱི་ལོའི་སྔོན་གྱི་ལོ་417ནས་ཨ་ནི། མཉམ་དུ་སོང་དང་རྣམ་དཔྱོད་དང་མཐོ་སློབ་དང་པོ། བ་རེད། ད་འདི་གཉའ་ཁྲི་བཙན་པོ་གི་ལོ་ཚད་ཅིག་ཡོད་རེད། ད་ལོ་ཚད་དེ་གལ་ཆེན་པོ་རེད་བ། ལོ་ན་དེ་ཡང་དཔེ་དཀའ་ངལ་མང་པོ་འཕྲད་སོང་། ལོ་མང་པོ་དེ་ཡང་གཡུག་བཞག་ཕར་བལྟས་ཚུར། རྒྱལ་རབས་ཁ་ཤས་ནང་གཅིག་པ་གཅིག་པ་ཁག་ཅིག་གཅིག་པ་གཅིག་པ་ཁག་འདི་འདྲས་བྱས་ཤིང་ད་ལྟ་ཡིན་པའི་ཐག་ལ་མཐའ་མ་དེ་ད་འདི་གཉའ་ཁྲི་བཙན་པོའི་འཁྲུངས་གཞིས་ཀྱི་ལོ་ཚད་འདི་དུང་དཀར་ཚིག་མཛོད་ཆེན་མོ་གི་ཤོག་གྲངས་2212་ཀྱི་ནང་ལོགས་ཀྱི་གསུངས་པ་ནང་བཞིན་ཤིང་བྱི་ལོ། སྤྱི་ལོའི་གོང་417་ལོ་བོད་རྒྱལ་ཐོག་གཉའ་ཁྲི་བཙན་པོ་བྱོན་པ་གསལ། འདི་ཁོང་གི་ཁུངས་དེ་ཡང་དེ་ནས་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་རྩིས་གཞུང་བུ་ཡིག་དང་ཆོས་འབྱུང་གཉིས་ཀ་ནས་གསུངས་པ་དཔྱད་པ་དཔྱད་གཞི་ཆེ་ཞིང་གསུངས་པ་ནང་བཞིན་གྱི་འདི་ནི་ད་ས་ཚུགས་རབ་ཅིག་མགོ་གཅིག་ཟིན་ས་དེ་འདི་གཙོ་བོ་བྱས་བྱས་གཉའ་ཁྲི་བཙན་པོ་གི་ལོ་ཚད་དེ་འདི་ནས་ཟིན་པ་ཡོད་རེད། འདི་ནང་ད་འདི་ནས་ཞོར་དེར་ལོ་ཚད་ཅིག་ཞུས་བཞག་ན། འདི་ནས་ད་ལོ་ཚད་ཅིག་འདི་ཞུ་ཡ་ཅིག་འདི། འདི་ནས་གལ་ཆེ་ཅིག་ཞུ་ཡ་དེ་ད་ལྟ་ལོ་འདི་ལོ་ཚིགས་གཅིག་ཟིན་ས་དཀྱིལ་ནས་ཟིན་ཡོད་རེད། ལོ་ཚིགས་དཀྱིལ་ཟིན་ཡ་དེ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ལོ་ཚིགས་དེ་གསལ་པོ་ཅིག་ཡོང་གི་འདུག་འོ་འདི་འདྲས་བྱས་བྱས་འདིའི་ནང་ལ་ཟིན་ཡོད་རེད། ད་འདི་ལྷ་ཐོ་ཐོ་གཉན་བཙན། འདི་གི་ལོ་ཚིགས་དེ་ད་མ་མཐུན་པ་མ་མཐུན་ཞིག་ཡོད་རེད་པ། ཡིན་ན་འདིའི་ནང་ལ་ད་རྩ་བ་ཟིན་ཡག་ཅིག་འདི་ཤིང་ཁྱི་ལོ། སྤྱི་ལོ་373་གྱི་ལོ་འདི་ཨ་ནི་མཁས་དབང་རྫ་དཔལ་སྤྲུལ་དང་འཇུ་མི་ཕམ་རིན་པོ་ཆེ་གཉིས་ཀྱི་བཞེད་པ་ཁུངས་བྱས་བྱས་ཁོང་རྣམ་གཉིས་མཐུན་པ་དེ་ཁུངས་བྱས་བྱས་ད་འཁྲུངས་ཡག་འདི་ཤིང་ཁྱི་373་ལ་ཡང་ཆ་བཞག་པ་རེད། ལྷ་ཐོ་ཐོ་རི་གཉན་བཙན་གཤེགས་ཡག་གི་ཐད་ལ་ཆུ་འབྲུག་ཕྱི་ལོ་452་ཡིན་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གཡའ་སེལ་སོགས་ཁུངས་བྱས་ནས་འདི་གཉིས་ལོ་ཚིགས་ད་གཉིས་ཏག་ཏག་མཐུན་གྱི་ཡོད་ལ་དགོངས་ཚད་བྱས། འོ་འདིའི་སེམས་ཀྱི་དཀྱིལ་འདི་ད་འདི་ནས་ཟིན། འདི་ནས་ཡར་བེད་ཆགས་བརྒྱབ་ཡིན་ནས་མར་བར་བྱས་འདིའི་བར་དུ་འདི་འདུག་སེ་བྱས། ད་གཞུག་གུ་དེ་མར་ལོ་ཚད་འདི་ཨ་ནི་ཏོག་ཙམ་ལས་ལྷག་དེ་ག་རེ་ཟེར་ན་རྒྱ་ནག་གི་འདི་ན་ཡོད་རེད་པ་ད། སྲོང་བཙན་སྒམ་པོ་སྒང་ལ་ཝུན་ཁྲིན་ཀུང་ཀྲུའུ་ཞུས་པ་དེ་ཚོ་ལོ་ཚད་གང་ག་ཟླ་བ་ནས་བྱས་པ་གསལ་པོ་ཡོད་རེད་པ། འོ་འདི་འདྲས་བྱས་བྱས་འདི་བྱས་པ་ད་འདིའི་ནང་སོང་གལ་ཆེན་པོ་ཞིག་ད་ལྟ་བར་དུ་ད་དགེ་འདུན་ཆོས་འཕེལ་གོང་བར་དུ་སྲོང་བཙན་དགུང་ལོ་80་བཞུགས་པ་རེད་ཟེར་ཡོད་རེད་པ། ད་སྲོང་བཙན་འདི་དགེ་འདུན་ཆོས་འཕེལ་འདི་ནས་བྱས་བྱས་ཨ་ནི་ད་མང་པོ་ཅིག་ནང་ན་རྒྱལ་རབས་མང་པོ་ཅིག་དང་ལྔ་དྲུག་བྱས་འདི་དགུང་ལོ་35་ཡིན་པ་འདི་ལས་མ་བཞུགས་ཡོད་མ། ད་འདིའི་ནང་ནོར་ས་འདི། ཨ་ནི་དང་པོ་འདི་འཁྲུངས་ཡག་གི་ཐོག་ལ་གཅིག་པ་རེད་འདུག་དེ་ནས་སྲོང་བཙན་སྒམ་པོ་མེ་གླང་617་ལོ་ལ་འཁྲུངས་པ། སྔོན་བྱོན་ལོ་རྒྱུས་མཁས་པའི་དགའ་སྟོན་དང་རྒྱལ་རབས་གསལ་བ་ས་ཆེན་བུ་སྟོན་ཀློང་ཆེན་བསོད་གྲགས་ངོར་པ་དཔལ་འཛིན་དགེ་ཀུན་མཁྱེན་བསྟན་འཛིན་དཔལ་དམག་བྲག་དགོན་ཆོས་འབྱུང་སུམ་པ་ཆོས་འབྱུང་ཏུན་ཧོང་ཡིག་རྙིང་རྒྱ་ནག་ཡིན་ཚང་མ་ལོ་མགོ་ཐུག་པ་ཡིན་དུས་ཡང་བསྐྱར་རྩོད་དགོས་ཡ་ཡོད་མ་རེད་ད། དཀའ་ངལ་ཐག་ཆོད་པའི་གཤེགས་ཡག་འདིའི་ཐོག་ལ། གཤེགས་ལུགས་ཀྱི་ཐོག་ལ་ལྕགས་ཁྱི་650་ཐམ་པ་འདི། འདིའི་ཐོག་ལ་ད་རྩོད་པ་ཆགས་བྱས་ནས་ལོ་འཁོར་12། ད་60་ད་འདི་འདྲས་ཅིག་ནོར་འདུག་མེ་གླང་དང་གླང་གཉིས་ནོར་བྱས་འདི་ཡིན་དུས། ད་འདིའི་གཞུག་གུ་དེ་ད་འདི། ཡང་རྒྱ་བཟའ་ཀོང་ཇོ་འདི་ག་ད་གཞན་དག་འདི་གས་འདི་མཐུན་གྱི་ཡོད་ད་ལྟ་འདིའི་ནང་ལ། ད་ལྟ་གོང་དུ་ཞུས་པའི་པཎ་ཆེན་བསོད་གྲགས་དང་དེ་ཕལ་ཆེར་རྒྱལ་སྐུ་ཞིག་འདུག་པ་རྒྱ་ནག་སོགས་ཀྱི་ཡིག་ཚང་ནང་དུ་འཁོད་པ་མགོ་ཐུག་པ་རེད། བྱས་ཙང་སྲོང་བཙན་འཁྲུངས་ལོ་དེ་མེ་གླང་617་དང་དེ་ནས་གཤེགས་ལོ་དེ་650་གཏན་འཁེལ་བྱས་བྱས། དེ་ནས་མར་ད་ཕལ་ཆེར་ད་ཏུན་ཧོང་ཡིག་ཚང་ནང་ལ་ལོ་རེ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 ་ལོ་ཚིགས་འདུག་པ་གསལ་པོ་བྱས་བྱས་འདུག་ཟེར་བྱས་བསྒྲིགས་པ་རེད། དེ་སྒྲིག་ཡག་གཙོ་བོ་རུ་དེ་ཁུངས་རུ་ཡིན་ནས་ཅིག་ཟེར་འདུག་ཟེར་བྱས་འདི་སྐོར་འདུག་ལོ་ཚད་སྐོར་དེ་འདྲས་ཅིག་ཡིན། ད་དེའི་ནང་ལ། ད་གནམ་གྱི་ཁྲི་བདུན། འདིའི་སྐབས་ལ་ཕྱི་ལོ་400་BC། སྤྱི་ལོ་གོང་གི་417། ནས་སྤྱི་ལོ་དང་པོ་ཕེབས་ཐོག་དེ་གི་དེ་དུས་རབས་དང་པོའི་སྐབས་དེ་རེད་པ། དེའི་སྐབས་དེ་བང་སོ་ཡོད་མ་རེད་པ། གནམ་གྱི་ཁྲི་བདུན་ཟེར་དུས། ཡིན་ནའི་མར་བབས་དུས་ལྷའི་ཡུལ་ནས་མར་ལྷའི་སྐས་འཛེག་ནས་མར་བབས་པ་ཡིན་ཤག་འགྲོ་དུས་སྐས་འཛེག་ཟེར་ནས་ཡར་ཕེབས་ཀྱི་ཡོད་པ་ཟེར་གྱི་གང་ལྟར་ཡིན་པའི་དེ་ལ་བང་སོ་བསྟན་ཡ་ཡོད་མ་རེད། མེད་དུས་གནམ་གྱི་ཁྲི་བདུན་བང་སོ་གནམ་ལ་བརྡབས་པ་ཡིན། གནམ་གྱི་ཁྲི་བདུན་བཤད་དགོས། ད་དེའི་གཞུག་གུ་དེ་གྲི་གུམ་བཙན་པོའི་སྐབས་དེ་ན་ཏིང་གི་ཏིང་གཉིས་ཟེར་མཁན་བྱུང་འདུག་བ། དེ་ཏིང་གི་ཏིང་གཉིས་དེ་སྤུར་རྒྱལ་བརྒྱད་པ་གྲི་གུམ་བཙན་པོ་དང་ཨ་ནི་དགུ་པ་དེ་དགུ་པ་སྤུ་ལྡེ་གུང་རྒྱལ་གཉིས་ཀྱི་བར་དེ་རྒྱལ་སྲིད་ལོ་12ཅིག་སྟོངས་ནས། ད་བློན་པོ་གཉིས་ལོ་ངམ་གྱི་དབང་ཟིན་དེ་ཁོ་ན་སྲས་གཉིས་དེ་ཀོང་པོ་རོང་ལ་ཕེབས་པ་དེ་འདྲས་བྱས་དེ་ལ་ཏིང་གཉིས་ཟེར་བ། ད་དེའི་གཞུག་གུ་དེ་དེ་ནས་དེའི་ཞུ་བ་དེ་ལ་ཡང་དེ་ཞུས་ན་བར་གྱི་ཏིང་གཉིས་བྱུང་འདུག་ད་ལྟའི་དེ་སྟོད་ཀྱི་ཏིང་གཉིས། སྟོད་དེ་ཏིང་གཉིས་ཅིག་དང་བར་དེ་ཏིང་གཉིས། བར་གྱི་ཏིང་གཉིས་དེ་ག་རེ་ཟེར་ན། ཨ་ནི་འབྲོ་གཉན་ལྡེ་རུ་ཞུ་མཁན་དེའི་སྒང་ལ་དེ་མཛེ་སྙུང་། ཨ་ནི་ད་དེ་འདྲས་ད་ཨ་ནི་འདི་ལ་སྲས་གཅིག་བྱུང་སྟག་ཕུ་གཉན་ཟེར། འདི་ཡང་དེ་ནས་གཅེན་ལོ་ངམ་ཐོན་དེ་གཅེན་ཆེ་གཅིག་ཕེབས་ཐོག་འོ་དེ་འདྲས་རེད་འདུག་དེའི་བར་རོ་ལ་དེ་ནས་རྒྱལ་སྲིད་ལོ་21སྟོངས་ནས་བར་གྱི་སྟོང་གཉིས་སྟོང་པ་སྟེང་གི་སྟོང་གཉིས་དང་བར་གྱི་སྟོང་གཉིས་ཟེར་ཡག་དེ་འདྲས་བྱུང་ཤག་ཨ་ནི་གཞན་དག་དེ་ཡིན་ན་ཡང་ད་བོད་རྒྱལ་རབས་འདི་མ་ཆད་སྤུར་རྒྱལ་གཅིག་གིས་ཨ་ནི་རྒྱལ་རབས་འདི་ད་43མ་རེད། འདི་འདྲས་ཅིག་གསུངས་ཡོད་རེད་པ། འདི་དེ་རེད། བྱས། ད་ད་ལྟ་འདི་ཅི་བར་གྱི་རེད། ད་དེ་ནས་གཞུག་གུ་དེ་ས་ཡི་ལེགས་དྲུག་ཟེར་མཁན་ཅིག་ཡོད་རེད་པ། ས་ཡི་ལེགས་དྲུག་ཟེར་མཁན་དེ་ནས་ཨ་ནི་བང་སོ་བྱུང་འདུག་པ། ད་ད་ལྟ་འདི་གྲི་གུམ་བཙན་པོ་འདི་བང་སོ་དེ་དེ་ནས་ལྕགས་ཟངས་སྒམ་ནང་བླུགས་ན་ཀོང་པོ་ནང་མ་ན་ཡར་འཁྱེར་དེ་ནས་ཡར་གཉིས་དེ་ནས་འདི་བང་སོ་བཏབ་པ་རེད་པ། བང་སོ་བཏབ་ས་དེ་ཀོང་པོ་བོན་རི་དེ་ལ་བཏབ་ཡོད་ས་རེད། བོན་རི་གི་འོ་འདི་གལ་ཆེན་པོ་ཅིག་ཡིན་ས་རེད། ད་ངས་འདི་འབྲེལ་བ་ཡོད་པ་ཚོ་བཤད་དེ་འདི་བང་སོ་འདི་སྔོག་ཡག་ཐབས་ཤེས་བྱེད་དགོས་ས་རེད། བང་སོ་འདི་ད་ལྟ་ཡོད་ས་རེད། ད་མང་པོ་ཅིག་བང་སོ་འདུག་ཟེར་ཏེ་པར་འདི་མཐོང་སོང་། ད་འདི་ཡོད་ན་ཕལ་ཆེར་ཐོད་རྩེ་ཤོས་དེ་ནས་ཐོག་དེ་ཡོད་ཀྱི་རེད། གོང་མཐོ་ཤོས་བང་སོ་ཟེར་ནས། འདི་སྔོག་ཐུབ་པ་ཡིན་ན། ད་ལྟ་ངས་འདུག་རྩིས་བརྒྱབ་ན་འདིའི་སྐབས་ཀྱི་དེ་སྤྱི་ལོའི་དུས་རབས་དང་པོའི་གི་སྐབས་ལ། ད་first century རེད་པ། འདིའི་སྐབས་ལ་ཕལ་ཆེར་འདིའི་སྐབས་ཅིག་འཁེལ་གྱི་མེད་འགྲོ་བསམ་གྱི་འདུག་གལ་སྲིད་འདི་འཁེལ་བའི་ད་ར་སྤྲོད་ཅིག་དཔང་རྟགས་བྱུང་བ་ཡིན་ན་ས་འོག་ནས་སྔོག་བྱས་ཅ་ལག་འདི་གས་ཀྱི་ར་སྤྲོད་བྱུང་བ་ན་བོད་རྒྱལ་རབས་དངོས་གནས་ཡང་ལོ་མང་པོ་ཅིག་ཡང་སྔ་རུ་འགྲོ་ཡག་ད་འདི་གལ་ཆེན་པོ་རེད་པ། བ་ལ་ཀོང་ཀུར་དུ་བ་ལ་ཁ་ཤས་འབྲེལ་བ་འདྲ་ཁོང་ཚོ་སྔོག་གི་ཡོད་ས་མང་པོ་ཞིག་འདུག་བ་ལ། ཨ་ནི་ང་ཚོ་འདི་སྔོག་ཡག་སྙན་ཞུ་ཕུལ་ད་འབྲེལ་བ་མང་པོ་ཆགས་པ་རེད་ཟེར་འདྲ་མང་པོ་ཅིག་འདུག་བ། ཕར་ཚུར་བརྒྱུད་སྐུར་རུ་བྱས་བྱས་བ་འདི་འདྲས་ཟེར་འདི་གལ་ཆེན་པོ་རེད་ཤག་མ་འོངས་འདི་ཞིག་སྔོག་ཐུབ་ན་ཨ་ནི་ཡང་དཔེ་བོད་ཀྱི་ལོ་རྒྱུས་འདི་གལ་ཆེན་པོ་ཅིག་དཔང་རྟགས་ཡིན་ས་རེད། གཞན་དག་ད་དེ་ནས་བང་སོ་མང་པོ་ཞིག་བརླག་རོ་ཡོད་ཡོད་ད་ཡོད་དེ་མང་པོ་ཞིག་སྟོང་པར་སྔ་མ་ནས་དེ་རེད། ས་ལ་ལེགས་དྲུག་ཟེར་བང་སོ་ད་དེ་དུས་དང་པོ་ནམ་ཞིག་ད་ས་ལེགས་དྲུག་རིའི་མགུལ་དུ། རིའི་མགུལ་ལ་གངས་རི་མང་ཡོད་སྤང་རི་ཡོད་ས་དེ་འདྲས་ལ་ཡང་བཏབ་ཡོད་ས་རེད། ས་ལ། དེ་ནས་ཆུ་ལ། ཆུ་ལ་སྡེ་བརྒྱད་སྐབས་ལ་ནི་རེད། ད་དེ་ས་ཡི་ལེགས་དྲུག་སྒང་ལ་སྤྱི་ལོ་དང་པོ་ནས་སྤྱི་ལོ་142ཟེར། ད་དེ་ཚོ་བར་ལོ་ཕལ་ཆེར་30ཡས་མས་ལ་མི་ཤོ་བཞག་ཡོད་མ་རེད། སྔ་མ་མི་ཚེ་ཐུང་ཐུང་འདུག་བ། དེ་འདྲས་རྩིས་རྒྱབ་བྱས་མར་བསྒྲིགས་ཡོང་རེད། དེ་ནས་མར་ཆུ་ལ་སྡེ་བརྒྱད་སྐབས་ལ་བང་སོ་དེ་ཆུ་འགྲམ་ལ་སོགས་པ་ཨ་ནི་མར་ས་དམའ་ཆ་ལ་བཏབ་ཀྱི་ཡོད་རེད་པ། དེའི་སྐབས་ལ་སྤྱི་ལོ་དུས་རབས་142ནས་304བར་དུ་ཡིན་ས་རེད། བྱས་བྱས་ད་དེ་ནས་མར་བྱས་བྱས་ཨ་ནི། སྤུར་རྒྱལ་17པའི་སྐབས་ལ་སྤུར་རྒྱལ་ལྡེ་ཁྲི་བོ་གནམ་གཞུང་གི་སྐབས་ལ་ཨ་ནི། བར་གྱི་མངའ་བདག་ལ་བཞག་དགོས་ས་རེད། ཟེར་ང་རང་བསམ་ཚུལ་རེད་པ་འདི་རེད། གང་ཡིན་ཟེར་ན་འདིའི་སྐབས་ནས་བྱས་ཨ་ནི་གཞུང་འཛིན་གྱི་འཛིན་སྐྱོང་དེ་ལ་དཔེ་དམིགས་བསལ་གྱི་འགྱུར་བ་ཅིག་ཕྱིན་བྱས་ཨ་ནི་བློན་ཆེན་འདིའི་སྔོན་ལ་རྒྱལ་པོ་དེ་ཚོ་གི་འདི་ལ་ལག་དཔོན་ཟེར་གྱི་འདུག་བ། ལག་གཡོག་བསྐུར་སའི་དཔོན་པོ་འདྲ་བ་ཅིག་ལག་དཔོན་ལག་དཔོན་ཟེར་མ་གཏོགས་མི་འདུག་ད་དེ་ནས་བཟུང་སྟེ་མར་ཨ་ནི་སྲིད་འཛིན་བློན་ཆེན་གྱི་རིམ་པ། བློན་ཆེན་རྒན་གཞོན་དང་ཨ་ནི་ད་ལྟ་མི་ནི་སི་ཊར་ཟེར་གྱི་འདུག་ད་བློན་ཆེན་དེའི་གི་ཨ་ནི་མཚན་གཞུང་དེ་གི་གནས་པ་མ་ཉམས་པ་ཡོད་རེད། དེ་ཡིན་དུས་དེ་ནས་བཟུང་སྟེ་བར་མངའ་བདག་དེ་དེ་ནས་བཞག་པ་ཡིན་ན་ཁོ་དེའི་དཔང་རྟགས་རེད་པ་ཆ་མཚུངས་པ་རེད་འདུག་བསམ་གྱི་འདུག་ཨ་ནི་དེའི་གཞུག་གུ་ཚིག་ལ་བཙན་ལྔ་རེད། ཚིག་ལ་བཙན་ལྔ་དེ་སྤྱི་ལོ་305ནས་ད་452ད་ལྟ་དེ་ལྷ་ཐོ་ཐོ་རི་གཉན་བཙན་རེད་པ། འོ་དེའི་སྐབས་ལ་ཚིག་ལ་བཙན་ལྔ་ཟེར། ད་དེའི་སྒང་ཚིག་ལ་བཙན་ལྔ་ཟེར་ཚིག་ཟེར་མི་ཚིག་སྤུན་ཀྱག་དེ་རེད་པ། ད་ལྟ་ ཚིག་མཛོད་གཅིག་ཡོད་པ་ད་ལྟ། ཟས་ཤིག་གི་ཚེ་དབང་རྣམ་རྒྱལ་ལགས་བརྩམས་པའི་ཚིག་མཛོད་ཅིག་ཡོད། ད་འདིའི་ནང་ལ་ངས་རྗེས་མ་ཐོག་ནས་ཚིག་མ་ཚིག་བདུན་དང་ཟེར་མཁན་ཞིག་འདུག་ཨ་མའི་ཐོག་ནས་སྤུན་ཀྱག་དང་མ་ཚིག་བདུན་བརྩི་གི་རེད་ཟེར་མཁན་ཅིག་དེ་གཞན་དག་དེ། དེ་དུས་མ་ཚིག་དེ་གལ་ཆེ་རེད་ཅིག་གང་ཡིན་ཟེར་ན་བོད་ཀྱི་འདིའི་སྔོན་ལ་འདི་ག་ཚང་མ་མ་རྒྱུད་ཨ་མ་ནས་བརྒྱུད་པ་རེད་པ། མ་ཊི་རི་ཡ་ནལ་ལི་ནེ་ཇི་ཟེར་གྱི་འདུག་པ། ཨ་མ་ནས་བརྒྱུད་པའི་བརྒྱུད་པ་རེད། ཨ་མའི་མིང་ནས་བུ་ལ་བཏགས་བྱས། ཨ་ནི་གནམ་སྨུག་སྨུག་གི་མཚན་ལ་སྨུག་ཁྲི་བཙན་པོ་ཟེར་མཁན། ས་ཐིང་ཐིང་ཟེར་ན་ས་ཁྲི་བཙན་པོ་ཟེར་མཁན། ཨ་མའི་མིང་བྱས་དེ་ཡོང་གི་འདུག་པ། འདི་མིན་པའི་དེ་ནས་དེ་སྐབས་ཀྱི་རྒྱན་ཆ་དེ་འདྲ་མང་པོ་བུད་མེད་དེ་ཚོ་ནང་ད་གསེར་དངུལ་དེ་མང་པོ་ཡོད་པ། ནང་གི་ཅིག་གི་ད་རྒྱུ་ཅ་ལག་གཙོ་བོ་དེ་ཚོ་དེ་ནས་ཨ་མ་དེ་ཉར་ནས་སྤུ་གུ་དེ་ཚོ་དེ་གསོ་གི་ཡོད་པ། དེ་འདྲ་ཅིག་མ་རྒྱུད་ཀྱི་དེ་རེད། འདིའི་སྐབས་ལ་དེ་ནས། དེ་ནས་ཨ་ནི་འགྱུར་བ་ཆེན་པོ་ཅིག་ཡང་འོ་དེའི་སྒང་ལྷ་ཐོ་ཐོ་གཉན་བཙན་གྱི་སྐབས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་འདུག་དེའི་སྐབས་ལ་ག་རེ་ཟེར་ན་དེ་ནས་ཚིག་ལ་བཙན་ལྔ་ཟེར་བརྒྱུད་པ་དེ་ལ་བཤད་ཀྱི་ཡོད་པ། ད་སྔ་མ་དེ་བཙན་པོ་དེ་ཚོ་ཚང་མ་ལོ་གི་དེ་ནི་བཙུན་མོ་ཚང་མ་ལོ་ལྷ་ཡི་བརྒྱུད་པ་དང་ཀླུ་མོའི་བརྒྱུད་པ་ཡིན། ཨ་ནི་ཀླུ་མོའི་བརྒྱུད་པ་དེ་དཔེ་བཀའ་གཉན་པོ་ཡིན་དུས་མཚན་ཡང་བོས་ཆོག་གི་ཡོད་མ་རེད། དེ་ཐོས་དེ་བ་ལ་བཙུན་མོ་མང་པོ་མཚན་མི་འདུག་བ། མཚན་ཆད་པ་རེད་མི་འདུག་ཁོ་མཚན་བོས་ཆོག་གི་ཡོད་ས་མ་རེད། ཀླུ་གཉན་དྲགས་ནས་ནི་ཡང་དཀའ་ངལ་མང་པོ་སྤྲད་ཀྱི་ཡོད་ས་རེད། དེ་དུས་མཚན་མེད་པ་ཡོད། ད་ཀླུ་མོ་ཡིན་ན་ལྷ་དེ་ཚོ་མཚན་རྣམ་གྲངས་ཡོད་རེད། འོ་དེ་དུས་ད་དེའི་སྐབས་ནས་ཨ་ནི་ཐ་མལ་གྱི་བུད་མེད་དང་གཉེན་སྒྲིག་བྱུང་ནས་ཚིག་ལ་བཙན་ལྔ་ཚིག་ལ་བཙན་ལྔ་ཟེར་ག་ལ། ཨ་ནི་འདི་ཡིན་དུས་ད་སྤྱི་ཚོགས་ནང་མཐོང་ཆགས། ད་རྒྱལ་པོ་ད་ལྷ་ཀླུ་གི་ཉི་མ་མཐོང་དེ་མེད་པའི་སྤྱི་ཚོགས་ནང་མཐོང་ཅིག་ཆགས་དུས་ཨ་ནི་འདི་འགྱུར་བ་ཆེན་པོ་ཕྱིན་ཚར་བ། འོ་འདིའི་སྐབས་དེ་ཨ་ནི་རིགས་རྒྱུད་ངས་འདུག་བྱས་པས་ན་འདི་ངས་འདི་ན་བྲིས་ཡོད་མ་རེད། ཨ་ནི་བོད་ཀྱི་བོད་མིའུ་གདུང་དྲུག་ཟེར་མཁན་ཅིག་དེ་ནི་ཕ་རྒྱུད་ཀྱི་རིགས་རྒྱུད་ཟེར་ཡག་དེ་ཤུགས་ཆེན་པོ་ཞིག་དར་ཡོད་ས་རེད་བསམ་གྱི་འདུག་ད་ཞིབ་འཇུག་གནང་ཡག་རེད་པ། དེའི་སྐབས་ལ་ཨ་ནི་དབུས་ལ་འདི་ག་ཞིག་ད་རྒྱ་གར་དང་རྒྱ་ནག་དེ་འདྲའི་ཤུགས་རྐྱེན་ཐོག་ལ་ཨ་ནི་ད་ཕ་རྒྱུད་ཀྱི་རིགས་ཟེར་ཡག་བོད་མིའུ་གདུང་དྲུག་ལ་སོགས་པ་ཅིག་ལྷ་རྒྱུད་དེ་འདྲ་ཞིག་འཚལ་ནས་དེ་ནས་མར་ཨ་ནི་དེའི་ཤུགས་ཆེ་ཅིག་སྤྱི་ཚོགས་ནང་ལ་ཡང་དེ་ཚོ་ཤུགས་ཆེན་པོ་ཅིག་ཟིན་ཡག་ཅིག ༸གོང་ས་ལྔ་པ་ཆེན་པོ་སྐུ་ཐོག་དེའི་སྐབས་ཀྱི་གདུང་རྒྱུད་དེ་ད་འདི་གར་གནས་ཡོད་རེད། ཤུགས་རྐྱེན་ཤུགས་ཆེ་གནས་ཡོད་རེད། བྱེད་དུས། དེའི་སྐབས་ལ་བུད་མེད་ཀྱི་ཐོག་ནས་ད་དེ་ལ་ཁ་གཏད་བཅག་མཁན་རོགས་ཅིག་བྱུང་འདུག་ཟེར་དུས་གང་ཟེར་ན་བོད་ཀྱི་ཨ་ནི་མཐའ་མཚམས་ཟེར་བ་རེད། ད་བོད་ཤར་ཕྱོགས་ངོས་འཇང་གི་ཡོད་ས་ནས་ཟི་ཁྲོན་ས་མཚམས་ཕེབས་ཐོག་འཇུ་གཙང་པོ་བརྒྱུད་ནས་ད་ཀ་ཤི་མི་རི་གི་ས་མཚམས་བོད་དེ་ནས་བོད་ནང་ལོགས་སྟོད་མངའ་རིས་འདི་ག་རེ་འདི་འདིའི་རྒྱུད་ལ་བུད་མེད་ཀྱི་རྒྱལ་ཁབ་གཉིས་བྱུང་། བུད་མེད་ཀྱི་རྒྱལ་ཁབ་དེ་ནི་ཤར་བུད་མེད་ཀྱི་རྒྱལ་ཁབ་དང་ནུབ་ཀྱི་བུད་མེད་ཀྱི། ད་ཤར་བུད་མེད་རྒྱལ་ཁབ་དེ་ནང་ད་ཞིབ་འཇུག་བྱེད་མཁན་མང་པོ་ཞིག་འདུག་ཨ་ནི་འདི་ད་ཧོང་ཀོང་དང་སོག་པོ་དང་རྒྱ་མི་གཉིས་གསུམ་འདི་འདྲས་འདི་ཞིབ་འཇུག་དེབ་མང་པོ་བཏོན་འདུག་ངས་ཚོ་ཞིབ་འཇུག་འདི་འདི་སྐབས་ལ་འདི་ལ་ཧུ་ཚོ་ཟེར་དོ་ཡིན་རྒྱུ། ལ་ཧུ་འདི་ལུ་གུ་ཚོ་ཟེར་ད་འདི། དེ་འཇང་གི་ས་ཆ་ཐག་ཉེ་པོ་རེད་པ། དེ་བྱས་བྱས་འདི་ཨ་ནི་ཤར་བུད་མེད་རྒྱལ་ཁབ་འདི་འཇང་རིགས་ནུབ་འདི་ནང་འདི་རྒྱབ་ཞིག་ཏུ་ཁོང་ཚོ་འཇང་རིགས་ནུབ་མ་གི་ཁོངས་སུ་གཏོགས་པ་ཡིན། འདི་ས་མཚམས་མི་ཉག་ལ་ཐུག་ཡོད། ཞིབ་ཕྲ་ཁོང་ཚོ་ཉི་མ་གེ་སར་གསང་ལམ་དང་ལྟ་བའི་ཉིན་ལ་མང་པོ་བྲིས་འདུག་ད་ད་འདི་དུས་ཚོད་འདི་སྤྱི་ལོ་420་ནས་586་བར་དུ་བསྡད་ཀྱི་འདུག་ཏག་ཏག་ང་ཚོའི་ད་ལྟ་གཉའ་ཁྲི་བཙན་པོ་འདི་ཚིག་གི་བཙན་ལྔ་452་རེད་བ། འདི་420་ནས་586་བར། 589་འདི་རྒྱ་ནག་གི་ཐོ་གཅིག་ན་ཨ་ནི་580་འདི་ག་ལ་རྒྱ་ནག་གི་འདི་ནི་འདི་ཁོ་ཚོ་ད་འདིའི་སྐབས་ལ་ཐང་ཁྲའོ་རེད་བ། ཐང་གི་སྐབས་ཀྱི་ད་ནི་ཁོ་ཚོ་འཐུས་མི་མཇལ་ཁ་སླེབས་སོང་། དེའི་ལོ་དེའི་གཞུག་གུ་ནས་589་རྗེས་ནས་ཨ་ནི་ཁྱོན་ནས་སླེབས་མ་སོང་། བྱས་བྱས་ཁོ་ཚོ་ད་དེ་ག་འདྲས་ཡིན་པའི་བདུན་ཕྲག་རེ་རེ་ནང་ལ་རྒྱལ་ཚོགས་ཚོགས་ཀྱི་ཡོད་པ། ནང་ལོགས་གང་ག་བུད་མེད་ཡིན་པ་དང་བུད་མེད་རྒན་གཞོན་གཉིས་ཡོད་པ། དུག་ལོག་ག་འདྲས་གོན་གྱི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད། ད་དཔེ་ཞིབ་ཕྲ་ཡག་ཤོས་ལ་མང་པོ་འདུག་བྱས་ཨ་ནི་ཀ་ཤི་མི་རི་འདིའི་ནང་ལོགས་ལ། ཡིག་རྙིང་གི་ནང་ལ་དེ་ཅིག་རྒྱ་མི་ཅིག་འདུག་མཁས་དབང་ཀྲང་ཡུན་གྱི་བོད་དང་སྟག་གཟིག་གི་དཔལ་ཡོན་ཟེར་མཁན་དེབ་དེ་ནང་དེ་བི་ཙི་ཅིག་ཀ་ཤི་མི་རི་གི་ཡིག་རྙིང་གི་ནང་དུ་དུམ་ཙམ་ཅིག་འཁོད་པ། དེ་ནི་ཧི་མ་ལ་ཡའི་བྱང་ཕྱོགས་དང་ཀ་ཤི་མིར་རའི་ཤར་ཕྱོགས་ལི་ཡུལ་གྱི་ལྷོ་ངོས་སུ་ས་མཚམས་སུ་གནས་པ་ཡོད། ཡང་མཁས་དབང་ཏའོ་ཤའོ་གིས་བརྩམས་པ་ཅིག་གི་ནང་ལ་བུད་མེད་ཀྱི་རྒྱལ་ཁབ་དེ་སྐོར་བཤད་འདི་ག་བཤད་ནི་འདི་རྒྱ་གར་གྱི་ཁོངས་གཏོགས་རེད་མི་འདུག་ཞང་ཞུང་ཆེན་པོའི་ཁོངས་གཏོགས་རེད་ཤག་ཞང་ཞུང་ཆེན་པོ་ད་སྟོད་མངའ་རིས་སྐོར་གསུམ་དེར་གུ་གེ་དང་འདི་ག་རེད། ཨ་ནི་རུ་ཐོག་དང་ད་དེ་ཚོ་རེད་འདུག་སྤུ་རང་དང་གུ་གེ་སོགས་དེ་རེད་འདུག་ད་ངས་འདི་ཕར་ཚུར་ཞིག་སྤུ་རང་དེ་བལྟས་ཤིག་འདི་རྒྱུད་གཅིག་དེར་ད་དེ་ཚོ་ནང་ལ་དེ་ཁོ་ཚོ་བུད་མེད་དེ་བྱེད་དུས་ཆང་ས་དེ་ལ་རུས་རྒྱུད་ཀྱི་ཆང་ས་ཟེར་འདུག་ཨ། ད་བུ་བུ་མོ་དགའ་བ་བྱས་ན་བྱས་ཚར་སོང་ན་སྤུ་གུ་དེ་ག་ག་ལོ་ཨ་མ་ཡོད་ས་དེ་ཉར། པ་ཕ་དེ་ནི་ནང་བསྡད་ཀྱི་ཡོད་མ་ཆགས་ཟེར། ཁོ་ལས་ཀ་བྱེད་ཀ་བྱེད་ལས་ཀ་བྱེད་དུས་རོགས་པ་བྱེད་དགོས་ཀྱི་བྱེད་མཁན་ང་བ་ཡོང་སོ་སོ་སོ་འགྲོ་གི་ཡོད་པ། འདི་འདྲའི་བྱས་བྱས་སྤུ་གུ་དེ་འཚར་ལོངས་བྱས་ཚང་མ་ལོ་ཨ་མའི་གི་ནང་གི་བྱས། རྒྱུ་ཅ་ལག་གང་ག་ས་ཞིང་གཞིས་ཀ་གང་ག་ལོ་ཨ་མ་དེ་ལག་པ་ཡོད་རེད་པ། འདི་རེད་དམ། འདི་འདྲས་བྱས་བྱས་འདིའི་སྐབས་ལ་ད་བུད་མེད་ཀྱི་རྒྱལ་ཁབ་གཉིས་ཅིག་འདུག་བྱུང་འདུག་འདི་ཡང་ད་འདི་གདུང་རྒྱུད་འདི་ཚིག་ལ་བཙན་མངགས་ཀྱི་འདིའི་སྐབས་འདི་ཡིན། འདི་འདྲས་རྐྱེན་བྱས་འདུག་དོན་ཚན་གཅིག་འདི། དེ་ནས་གཉིས་པ་འདི་ད་རེད། འདིའི་རྐྱེན་གྱིས་ད་འདི་དུས་ཨ་ནི་བཙན་པོའི་གི་སྤྱི་ཚོགས་ནང་མཐོང་ཆགས་ཡག་དེ་དེ་ནི། དེ་དུས་ད་དེ་འདྲེས་ཚར་བ་འདྲེས་ཚར་དུས་ཨ་ནི། དེའི་སྔོན་ལ་རྒྱལ་པོའི་དེ་ཚོ་དེ་ནས་ཨ་ཞང་དེ་ཚོ་ད་དེ་ད་ཡུམ་གྱི་ཨ་ཞང་དེ་ཚོའི་ཐོག་ལ་ཨ་ནི། ལྷ་སྲས་དང་ཟེར་ཡག་ལ་གཞུག་གུ་སྡེ་སྲས་ཟེར་ཡག་གི་མིང་ལ་བསྒྱུར། འདི་འདྲས་པའི་མང་པོ་ཅིག་མ། ཨ་ནི། ཞང་པོ་ཟེར་ཡག་གི་མིང་ལ་མ་ཐ་མལ་ཆགས་ཟིན་འདིར་སྤྱི་ཚོགས་མཐོང་ཆགས་པ་དེ་འདྲས། ད་འདིའི་སྐབས་ལ་ང་རང་ཚོའི་ལོ་རྒྱུས་ནང་ལ་མང་པོ་ཐེངས་ནས་གལ་ཆེན་པོ་གཅིག་འདི་ཡང་འདི་ཡོད་རེད། ད་ནི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ཨ་ནི་ནང་པའི་ཆོས་ཀྱི་འདི་དར་བའི་སྔ་དར་དར་བའི་ཚུགས་འགོ་ཚུགས་པ་ཡིན་ཟེར་གསུངས་འདུག་ལྷ་ཐོ་ཐོ་རི་ད་དུང་འདིའི་ནང་ལ་དེ་ནི་ལྷ་ཐོ་ཐོ་རིའི་དགུང་གྲངས་60་ཐམ་པའི་སྐབས་ལ་ཐོག་མར་དམ་པའི་ཆོས་ཀྱི་དབུ་བརྙེས་གསུངས་འདུག་ད་འདི་ཡག་པོ་ཞིག་བརྟག་དཔྱད་བྱས་པའི་སྒང་ལ་དབུ་བརྙེས་པའི་དཔང་རྟགས་འདྲ་པོ་ཞིག་མི་འདུག་ད་འདི་སྒང་ལ་འདི་གསུམ། ནམ་མཁའ་ནས་མར་དེ་ནས་ད་མཆོད་རྟེན་དང་སྤང་སྐོང་ཕྱག་རྒྱ་འདི་གས་རེད་བ། འདི་གས་འདི་ཡང་འདི་ནེའུ་པཎྜི་ཏ་ཆུང་ཆུང་ནང་ལ་པཎྜི་ཏ་བསོད་ནམས་མཚོ་ཟེར་མཁན་ཁོང་གིས་རྒྱ་གར་ནས་ཚུར་འཁྱེར་ཡོང་པ་རེད་གསུངས་འདུག་བ། ག་ད་ཡིན་པས་ད་ལ་ད་དེ་ལ་མཆོད་པ་བྱེད་ཡ་ཙམ་གྱི་རེད་མ་གཏོགས་གསེར་སྐྱེམས་ཕུལ་གྱི་མཆོད་པ་བྱེད་ཡ་ཙམ་མ་གཏོགས་ནང་པའི་ཆོས་དར་བའི་རྟེན་འབྲེལ་མི་འདུག་དེ་མ་ཟད་ཡང་བརྟག་དཔྱད་བྱས་པའི་ནང་འགྲོ་ཉེན་འདི་རུ་དེ་དུས་ད་སྟག་བུ་གཉན་གཟིགས་དེ་སྤྱན་ལོང་འདི་བྱས་ཚར་ནས་གཞུག་གུ་དེ་ནི་ད་ཞེ་པོ་ཞིག་ཉམས་པ་རེད་བ། ཉམས་ཡོད་དུས་ད་ལྷོ་བྲག་གི་རྒྱལ་པོ་འདི་དེ་ནི་ཡང་ཡར་ལངས་ཀྱི་དབང་སྒྱུར་བྱེད་རྒྱལ་པོ་ཁ་སྒོ་ཞིག་རྒྱལ་པོ་བཙོན་ཁང་ནང་ཟིན་འདི་འདྲས་བྱས་པའི་སྒང་ལ་ཨ་ནི་བོན་པོ་གི་ཡང་འདི་འདྲས་མཐུ་ནུས་པ་ཅན་འདི་འདྲས་སྟག་ཁྲི་བཙོན་ཁང་ནང་ནས་བཏོན་པའི་ལོ་རྒྱུས་འདྲ་བོ་དང་འདི་འདྲས་ཡོང་གི་འདུག་བ། དེ་ནི་སྲོང་བཙན་སྒམ་པོ་གི་སྐབས་ལ་ཆ་ད་ཐ་མ་སྲོང་བཙན་སྒམ་པོ་གི་སྐབས་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་འདི་ཏུན་ཧོང་ཡིག་ཚང་ནང་ལ་འདི་ཡོང་གི་འདུག་ཨ་ནི་སྔར་ཡབ་ཀྱི་རིང་སྲོང་བཙན་འདི་ཏུན་ཧོང་འདི་ནང་འདི་ཡབ་བློན་པོ་གཅིག་ལ་ཡང་གཟེངས་རྟགས་གནང་སྟེ་སྔར་ཡབ་ཀྱི་རིང་ལ་འབྲིང་ཏོ་རེ་དཔུང་བཙན་དང་ཕང་ཏོ་རེ་དབྱི་ཙམ་གཉིས་ཀྱིས་སྐྱིད་ཆུའི་ཕར་རོལ་ཚུར་རོལ་གྱི་གུང་བློན་ཆ་གཅིག་བྱས། ད་བློན་པོ་ཆེ་ཤོས་ཀྱི་གུང་བློན་ཆ་གཅིག་བྱས། ད་ཁྱོད་ད་འདི་བར་དུ་མང་པོ་ཡོད། ད་ཁོང་ཕར་ཞུས་ཚུར་ཞུས་གང་ལྟར་ཡིན་པས་ད་ཁྱོད་དབས་ཕ་སྲས་ཀྱི་ཐོག་མཐའ་བར་གསུམ་དུ་ད་ཐོག་མཐའ་གཉིས་སུ་བློ་མ་ལོག་བཙན་པོ་ལ། ཨ་ནི་ལ་མོ་ཕྱག་པ་དྲུང་དུ་ཕྱག་བཏབ་ཀྱང་གསོལ་ཅིག་སྲོང་བཙན་སྒམ་པོ་ནི་འཕན་པོའི་ས་ཆ་ནས་ཚུར་ཡང་ད་ལྷ་ས་ལ་མར་ཕེབས་པའི་སྐབས་ནས་ཚུར་ཐོན་དགོས་ཡོད་ས་རེད། ཐོན་དུས་དེ་ནི་ཕེབས་ཞོར་ལ་ལ་མོ་ཕྱག་པ་དྲུང་ལ་བཏང་སྟེ། ཁོང་བློན་ཆེན་དེ་བསྡད་སའི་ནང་ལ་དེ་ནི་ཆང་དུང་ཕུལ་ཡག་དང་དེ་ནི་ཁོ་རང་ཚོ་ལོ་རྒྱུས་ནང་ལ་དེ་ནི་མི་རབས་མི་རབས་ནས་དེ་ནི་ཡར་མནའ་སྐྱེལ་གྱི་རྒྱལ་པོ་ཁོངས་གཏོགས་ལ་བློན་ཆེན་ལ་ཡར་དེ་བྱེད་ཡག་དང་དེ་ནི་མཚན་གནང་ཡག་དང་གནང་གི་འདུག་བ། འོ་དེའི་ནང་བྱས་དེ་ནི་དེ་དུས་དེང་དུས་ཀྱི་ཁྲིམས་ནང་བཞིན་འདྲ་བོ། ཨ་ནི་སྲོང་བཙན་སྒམ་པོ་ཁོ་རང་གིས་དབུས་པའི་བློན་ཆེན་བདུན། ཕང་རྡོ་རི་དབྱི་ཚབ་ཀྱི་ཁོ་རང་གི་ཕ་པས་མི་བདུན་བྱས། ཨ་ནི་མནའ་སྐྱེལ་རེས་བྱས་ཕར་ཚུར་བྱས་བྱས་ད་ཇི་སྲིད་བར་དུ་དེ་ནི་ཁོ་ཚོ་ད་ཐོབ་ཐང་གནང་ཡག་དེ་གི་གནང་། འདིའི་སྐབས་ལ་ག་རེ་གནང་དགོས་ཟེར་ན་ད། སྲོང་བཙན་སྒམ་པོ་རང་གི་དེ་ནི་ཕྱི་པ་ཟེར་ཁོ་དེའི་ཕུང་པོ་ད་རོ་ཁང་ཟེར་བ་རུ་ད་ཞེ་ས་མ་ཟེར་ད་ཕྱི་པ་ཟེར་གི་འདུག་ཀྱང་ད་ཁོ་རང་ནང་ཕྱི་པ་རོ་ཁང་འདིའི་ནང་ལ་ཨ་ནི་རྡོ་དཀར་པོ་གཅིག་སྲོང་བཙན་སྒམ་པོ་ཕྱག་ལ་ཕུལ་ནས་ཨ་ནི་འདི་ནི་རྩིག་པའི་གསེང་ལ་བླུགས་གནང་བ། ཕལ་ཆེར་རྡོ་དཀར་པོ་དེ་ག་འདྲས་ཡིན་ན་ད་ཕལ་ཆེར་བླ་རྡོ་རུ་ཅིག་ཡིན་ས་རེད། བླ་གནས་ཡག་རུ་ཅིག་ཕལ་ཆེར་བོན་པོའི་ཅིག་ཡིན་ས་རེད། ད་དེ་བོན་པོའི་ད་རྩད་གཅོད་བྱས་ན་ཡོད་ཀྱི་རེད། ཞིབ་འཇུག་བྱས་ན་རྡོ་དེ་སྲོང་བཙན་སྒམ་པོ་ན་འདི་མཉམ་པོ་ལ་ཨ་ནི་རྟ་ཧ་ལམ་བརྒྱ་ཕྲག་གཅིག་ཟིན་ད་དེ་མཉམ་པོ་དམར་མཆོད་བྱས་བྱས་སྦས་ཡག་དེ་ཅིག་འདུག་བ། དེ་དཔེ་ནང་པའི་ཆོས་ཆ་ཚང་ཡོད་མ་རེད་པ། འདི་ག་ར་འདི་ག་ལོ་རྒྱུས་ནས་གསལ་གྱི་འདུག་བ། དེ་འདྲས་རེད་པ་རེད། བྱེད་དུས་ནང་པའི་ཆོས་དབུ་བརྙེས་པའི་རྟགས། ད་དབུ་བརྙེས་ཡག་གི་ལས་ཀ་ཅིག་ཏན་ཏན་བྱས་ཡོད་ས་རེད། ད་དེ་ལ་བསམ་བློ་བཏང་བ་ཡིན་ན་ཨ་ནི། དེའི་སྐབས་ལ་དེ་ནས་བསམ་བློ་ཕྱོགས་གཅིག་དང་འདིའི་ནང་ལ་ཡོད་པ་ངས་གཉིས་པ་འདི་ནང་བྲིས་ཡོད། དེ་ནས་མང་ཆེ་ཆེ་འདིའི་ནང་ལ་ལྷ་ཐོ་རི་གཉན་བཙན་གྱི་སྐབས་ལ་བླ་མེད་མ་དང་པོ་དེ་བྱུང་དགོས་པ། རྒྱལ་པོའི་བླ་མེད་མ་དང་པོ། རྒྱལ་པོའི་བླ་མེད་མ་དང་པོ་དེ་རྒྱ་གར་ནས་བྱུང་འདུག་པ། རྒྱ་གར་ནས་བྱུང་ཡག་དེ་རྒྱ་གར་གྱི་རྒྱལ་པོ་ལྔ་ཆེན་གྱི་སྲས་སྨན་པ་བི་ཇི་དགའ་བྱེད་དང་། དེ་ནས་ཡུམ་ཐ་དད་ཡིན་པའི་ཡང་སྲས་མོ་སྨན་པ་བི་ལ་དགའ་བྱེད། ག་ན་ཛི་གཉིས་བོད་དུ་བྱུང་ནས་ཨ་ནི་ནད་པ་མང་པོ་ཅིག་སྐད་གྲགས་ཆེ་ཆེ་དེ་ནི་རྒྱལ་པོའི་ཡང་ལ་བླ་མེད་དེ་ཉར། གཞུག་གུ་རྒྱལ་པོའི་གདུང་རྒྱུད་དེ་ཚོ་སྤུ་གུ་དེ་ཚོ་རྒྱལ་པོ་དེ་འདྲས་བྱས་ད་རོ་ཡལ་ཕེ་མི་ལི་འདྲ་པོ་ཆགས་འདུག་བ། ད་ཁོང་ཚོ་གི་དེ་འདྲས་ཀྱི་ད་ནང་ཆོས་བསྒྱུར། ནང་པའི་ཆོས་རྒྱ་གར་ཆོས་ནང་ཆོས་བསྒྱུར་ཡག་གི་དེ་འདྲས་ཀྱི་ཕལ་ཆེར་ས་བོན་བཏབ་ཡོད་ས་རེད་བསམ་བསམ་མི་སུ་འདུག་དེ་ནས་འགོ་ཚུགས་ཡག་རེད་བ། ད་ངས་འདིའི་ནང་ལ་བྲིས་མེད། དབྱེ་བ་གཅིག་ཏུ་བོད་ཀྱི་རྒྱ་གར་ཆུ་མོ་གངྒཱ་ཕུད་རྡོག་འདི་ཟིན་བྱས་བཀག་བཙུགས་མང་པོ་བྱས་པ་རེད་བ། དེ་དུས་ད་ལྟ་འདི་སྲོང་བཙན་སྒམ་པོ་མ་ཎི་བཀའ་འབུམ་རྒྱས་པ་འདི་ན་མི་འདུག་རྒྱས་འབྲིང་བསྡུས་གསུམ་ཟེར་འདུག་བ། གཅིག་གི་ནང་དེ་ན་ཨ་ནི་ད་རྒྱ་ཁོང་ཚོ་སྐད་ཆ་བཤད་རེད། རྒྱ་མིས་སྐད་ཆ་བཤད་རེད། ད་རྒྱ་མི་དེ་བོད་ཤུགས་ཆེན་པོ་ཆགས་པ་རེད། ད་ག་འདྲས་བྱས་བཟོ་ལྟ་བཟོ་དགོས་འདུག་ད་ཁོང་ཚོ་ཆོས་ལུགས་ཀྱི་ཐོག་ནས་བཟོ་ལྟ་མ་བཟོ་བརླག་གི་མ་རེད་བཤད་ཀྱི་འདུག་སྐད་ཆ་བཤད་ཀྱི་འདུག་ད་དོན་གྱི་ངས་ན་བྲིས་ཡོད་མ་རེད། སྤྱིར་བཏང་མ་ཎི་བཀའ་འབུམ་འབྲིང་ན་ཡིག་ཅིག་ན་འདུག་འདི་གསལ་ཐག་ཆོད་འདུག་ཟིན་ན། འོ་དེ་འདྲའི་ཐོག་ནས་ཕལ་ཆེར་ཨ་ནི་ད་དེ་འགོར་ཡོད་རེད། ད་ཕལ་ཆེར་ལོ་བརྒྱ་ཕྲག་འགོར་ཡོད་རེད། ཡང་རྒྱལ་པོ་ཡོད་པའི་སྒང་ལ་ཁྲིམས་བཟོས། རྒྱལ་པོ་གཤེགས་ཚར་སོང་ན་ཡང་བཙུན་པོ་དེ་ཚོ་བོན་པོ་དེ་ཚོ་འདི་བྱས་འདི་བྱས་མང་པོ་བྱས་འདུག་བ། དེ་འདྲས་ཅིག་རེད་འདུག་བྱས་ཙང་ད་འདི་གོང་དུ་ནིའུ་པཎྜི་ཏའི་ཆོས་འབྱུང་ནང་ལ་ཁྲི་བདུན་ཏིང་གཉིས་ལེགས་དྲུག་ལྡེ་བརྒྱད་བཙན་ལྔ་བཅས་27སྔོན་གྱི་ཡིག་རྙིང་དག་ལས་བྱུང་བར་གསུངས་པ་སྟོད་ལྷ་རབས་ཀྱི་ཁོངས་སུ་གཏོགས་ན་བསམ་ན་ཨ་ནི་འཚམ་པོ་མེད་འགྲོ་བསམ། དཔྱད་པ་གནང་རོགས་གནང་ཞུ་ཡ་རེད། དེ་འདྲས་རེད། ད་ཞུ་ཡ་ཞེ་དྲག་ཟིན་མི་འདུག་ཨ་ནི་ཁ་ཤས་དམིགས་བསལ་ཡང་ཕེབས་གནང་ཡོད་ན་གནང་གནང་།